From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་4་པ་གི་ཚེས་5། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་20་རེས་གཟའ་ཉི་མ་ཉིན་གི་བོད་ནང་སྔ་དྲོ་གི་ཆུ་ཚོད་11་ནས་12་བར་གི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་གཞུང་གིས་སོག་རྫོང་གི་བོད་རིགས་གང་ཡིན་འཛིན་བཟུང་དོ་དམ་བྱས་ཡོད་པ། འཇིགས་སྐུལ་རིང་ལུགས་སྐོར་ཚོགས་པ་ཟེར་གི་སི་ནེ་གལ་ལ་འཇིགས་སྐུལ་བ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་པ། ཨ་མི་རི་ཀའི་ཞིབ་འཇུག་པས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཆོས་དད་རང་མོས་དང་མི་རིགས་ཀྱི་གནད་དོན་ལ་བརྟེན་ནས་ཤིན་ཅང་གི་མི་ས་ཡ་1་ཙམ་ཞིག་སློབ་གསོའི་ལྟེ་གནས་ལ་བཙན་གྱིས་བྱས་ཡོད་པའི་གསལ་སྟོན་གནང་ཡོད་པ། གོང་ལ་ངོ་སྤྲོད་གཟིགས་དང་། བགྲོ་གླེང་རྒྱལ་སྤྱི་གི་ལས་རིམ་སོགས་ཡོད་ཀྱི་ཡོད། སེམས་འགུལ་མ་འཆུག་ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་ཟླ་བ་འདི་གི་ཚེས་8་ཉིན་མོ་བོད་ཤར་ཕྱོགས་སོག་རྫོང་ཁྲི་རྫོང་གྲུ་པ་ནས་ཕོ་ལོ་50་ཡིན་པ་བོད་མི་གང་ཡིན་གཉིས་པ་དེ་འཇུ་བ་བཙན་ཁྲིད་བཟོ་བ་ནས་གཞུང་གི་ག་ན་ཁྲིད་སོང་ཡོད་ནང་མི་དང་དགའ་ཉེ་ཚོས་ཀྱིས་ཤེས་བཞིན་མེད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དུ་ཡོད་རྒྱུ་ཡིན། ཉེ་དུས་ཟླ་བ་འདིའི་ཚེས་16་གི་ཉིན། ཨོ་སི་ཀྲེ་ལི་ཡ་ནང་ལ་བཞུགས་མཁན་བོད་རིགས་དཀོན་མཆོག་ཚེ་དབང་ལགས་ཀྱིས། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8་ཀྱི་ཉིན། སོག་རྫོང་གི་ཁྲི་རྡོ་ཤང་ནས་ཡིན་པ་རང་ལོ་50་ང་གྲངས་ཡིན་པ། གང་ཡི་ཟེར་བའི་བོད་མི་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་ནང་མི་དང་སྤུན་ཉེ་དུ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་ཀྱི་མེད་པ་རེད། གནས་ཚུལ་མཁོ་སྤྲོད་པ་དཀོན་མཆོག་ཚེ་དབང་ལགས་ཀྱིས་མུ་མཐུད་དུ་གསུངས་པ་ལྟར་བྱས་པ་ཡིན་ན། ཉེ་དུས་ཕྱི་ཟླ་5་པའི་ཚེས་8་ཀྱི་སྔ་དྲོ། རྒྱ་ནག་གི་ཉེན་རྟོག་མི་སྣ་ཁག་ཅིག་ཡོང་སྟེ། གང་ཡིའི་ཁྱིམ་དུ་སྔོག་བཤེར་བྱས་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་ཁག་ཅིག་དང་དུས་འཁོར་དབང་ཆེན་སྐོར་གྱི་འོད་སྡེར་CD་བཅས་ཐོན་ཡོད་སྟབས། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དངོས་ཆས་དེ་དག་འཕྲོག་པ་དང་། རང་ལོ་50་ང་གྲངས་ཡིན་པའི་ཕ་རྒན་གང་ཡི་ཡང་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པ་དང་། དཔེ་དེབ་དང་འོད་སྡེར་CD་དེ་དག་ཁོ་བོའི་ཁྱིམ་དུ་ཡོད་པ་རྒྱ་ནག་གཞུང་གིས་ཇི་ལྟར་ཤེས་རྟོགས་བྱུང་ཡོད་སྐོར་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་པ་དང་། བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་དཔེ་དེབ་བརྙན་པར་གྱི་རིགས་ཉར་ཚགས་བྱ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ནན་པོ་བྱེད་ཀྱི་ཡོད་པ་ལྟར། རྒྱ་གཞུང་གི་ཉེན་རྟོག་པ་ཚོས་གང་ཡི་འཛིན་བཟུང་དོ་དམ་གྱིས་བཙན་ཁྲིད་བྱས་ཡོད་འདུག་ལར་ནས་རྒྱ་ནག་གཞུང་གིས་གང་ཡིའི་ཁྱིམ་ཚང་ནང་ལ་ནམ་ཞག་རྒྱུན་ལྡན་དུ་དོགས་གཞི་ཆེན་པོ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་ཚོས་དེ་སྔོན་ཡང་ཐེངས་ཁ་ཤས་ཕ་རྒན་གང་ཡི་ཉེན་རྟོག་པའི་ལས་ཁུངས་ལ་སྐད་བཏང་སྟེ་དྲི་རྩད་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། དྲི་རྩད་དེ་ཚོ་བྱས་པའི་རྗེས་ལ་ཁོ་པར་གློད་གྲོལ་བཏང་ཡོད་འདུག་རྒྱ་ནག་གཞུང་གིས་གང་ཡིའི་ཁྱིམ་ཚང་ལ་མི་གཞན་དང་མི་འདྲ་བའི་བློ་དོགས་ཆེ་བ་བྱེད་ཀྱི་ཡོད་པ་ལྟར། དེའི་གོང་དུ་གང་ཡིའི་བུ་བསྟན་འཛིན་དང་ཆོས་གྲགས་གཉིས་ཀྱང་སྔ་རྗེས་རིམ་པར་འཛིན་བཟུང་བཀག་ཉར་བྱས་པའི་རྗེས་ལ་ཕྱིས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གི་ཞིབ་འཇུག་པ་གིས་རྒྱ་ནག་གཞུང་གིས་ཤིན་ཅང་གི་མི་མང་ས་ཡ་ཙམ་མི་སྡེ་སློབ་གསོ་ལྟེ་གནས་ལ་བཙན་པོ་དབང་ཡོད་ཀྱིས་བྱས་ཡོད་པ་བཤད་བཞིན་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ལན་གི་པེ་ཟི་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གྱི་གཟིགས་ཏུ་ཡོད་རྒྱུ་ཡིན། བརྒྱུད་རིམ་ནང་ཤིན་ཅང་གི་གནད་དོན་ལ་ཞིབ་འཇུག་གནང་མཁན་ཨ་མི་རི་ཀའི་ ལོ་ཡོ་ལ་གཙུག་ལག་སློབ་གྲྭ་ཆེན་མོའི་ལོ་རྒྱུས་སྡེ་ཚན་གྱི་དགེ་རྒན་ཆེན་མོའི་ལས་རོགས་རན་ཐམ་གྱིས་ཟླ་བ་5་པའི་ཚེས་4་ཉིན་ཝ་ཤིང་ཏོན་ལ་འཚོགས་པའི་ཞིབ་འཇུག་གི་ཚོགས་འདུ་ཞིག་གི་ཐོག་གསུངས་དོན། ང་ཚོར་གྲངས་ཚད་ངེས་གཏན་ཐོབ་པ་ལས་མཐོང་བ་ནི། ཡུ་གུར་གྱི་མི་འབོར་ནང་ནས་བརྒྱ་ཆ་5་ནས་10འི་བར་གྱི་ཡུ་གུར་མི་རིགས་དེ་དག་སློབ་གསོའི་ལྟེ་གནས་ལ་སློབ་གསོ་དང་ལེན་བྱེད་པར་འགྲོ་དགོས་པ་དེ་དག་ཡིན་པས། དེར་བརྟེན་དེའི་ཐོག་ནས་དེའི་མི་འབོར་དེ་ཁྲི་50་ནས་ཁྲི་100་བར་ཡིན་པའི་གསལ་སྟོན་གནང་བཞག་ཤིན་ཅང་གི་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། མི་དེ་དག་ནི་ཐད་སྐྱོད་ལ་སློབ་གསོ་སྤྲོད་རྒྱུའི་ལྟེ་གནས་ལ་སྐྱེལ་དགོས་པ་དེ་དག་ཡིན་པ་བཤད་ཡོད་ལ། སློབ་གསོ་སྤྲོད་ཡུལ་ས་གནས་ནི་སློབ་གྲྭ་དང་ཡང་ན་གཞུང་གིས་ཆེད་འཛུགས་བྱས་པའི་ལྟེ་གནས་ཁང་ལ་ཡིན་པ་རེད། སློབ་གསོ་སྤྲོད་ཡུལ་ལྟེ་གནས་ཀྱི་ཆ་རྐྱེན་ཧ་ཅང་ཞན་པ་དང་། སློབ་གསོ་སྤྲོད་ཡུལ་ལ་དོ་དམ་བྱས་པའི་མི་དེ་དག་ལ་རྒྱུན་དུ་ནས་བརྙས་བཅོས་དང་མནར་གཅོད་ཕོག་གི་ཡོད་པ་རེད། ཡང་དགེ་རྒན་ཆེན་མོ་ལས་རོགས་རན་ཐམ་ནས་གསུངས་དོན། ཤིན་ཅང་གི་ས་ཁུལ་ཁ་ཤས་ལ་མི་འཛིན་བཟུང་བྱེད་པའི་སྐབས། མི་འཛིན་བཟུང་བྱེད་པའི་ཆ་རྐྱེན་ལ་སླེབས་མེད་ཀྱང་། རྒྱུ་མཚན་ཆེད་བཟོ་བྱས་ནས་མི་འཇུ་བཟུང་བྱེད་ཀྱི་ཡོད་པའི་གསལ་སྟོན་གནང་འདུག་ད་དུང་ཁོང་ནས་གསུངས་དོན། མི་ཁ་ཤས་ཐ་མག་བཅད་པའི་རྒྱུ་མཚན་དང་། ཡང་མི་ཁ་ཤས་ཁྲོམ་ལམ་ཐོག་ནས་མིང་ཐོ་ནག་པོའི་ནང་འཁོད་པའི་མིས་ཁ་པར་བཏང་བ་ལེན་པ་དང་། ཡང་མི་ཁ་ཤས་ཕྱིའི་རྒྱལ་ཁབ་ཀྱི་མི་དང་འབྲེལ་བ་ཡོད་པ། ཡང་མི་ཁ་ཤས་ནས་ཕྱི་རྒྱལ་ལ་འགྲོ་འདོད་ཡོད་པ་བཤད་པའི་གནད་དོན། ཡང་མི་ཁ་ཤས་ནས་སོ་སོའི་བུ་ཕྲུག་ལ་ཕྱི་རྒྱལ་ལ་ཕྱིན་ནས་ལས་ཀ་འཚོལ་དགོས་པའི་སྐུལ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་སློབ་གསོའི་བསྟི་གནས་ལ་དོ་དམ་བྱས་པ་དེ་འདྲ་ཡིན་པའི་གསལ་སྟོན་གནང་འདུག་ཤིན་ཅང་ནང་སློབ་གསོའི་བསྟི་གནས་ལ་འགྲོ་མྱོང་མེད་པའི་ཁྱིམ་ཚང་གཉིས་ཡས་མེད་པ་དང་། ཁྱིམ་ཚང་གཅིག་གི་ནང་མི་ཁ་ཤས་དང་ཐ་ན་མི་བཅུ་གྲངས་སློབ་གསོའི་བསྟི་གནས་ལ་བསྐྱལ་ཡོད་པ་ཤ་སྟག་རེད། ད་དུང་རན་ཐམ་ནས་གསུངས་དོན། ཁྱིམ་ཚང་ནང་གི་ཕ་མ་དང་མི་རྒན་པ་སློབ་གསོའི་བསྟི་གནས་ལ་བསྐྱལ་སྟབས། ཕ་མ་མེད་པའི་ཕྲུ་གུ་ཧ་ཅང་མང་པོ་ཡོད་པས། དྭ་ཕྲུག་ཁང་དེ་དག་ནང་དྭ་ཕྲུག་ཧ་ཅང་མང་པོ་ཡོད་པས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་འགྲེལ་བརྗོད་གནང་བཞག་ཨ་མི་རི་ཀའི་རྒྱལ་ཁབ་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་དེ་སྔའི་ཚོགས་གཙོ་ལུ་ཝི་ས་གྷི་རི་པི་ཡིས་གསུངས་དོན། སློབ་གསོའི་ལྟེ་གནས་ལ་བསྐྱལ་མྱོང་ཡོད་པའི་ཧ་ས་ཀའི་སྐྱེས་པ་གཅིག་ནས་རྗེས་ལ་ཕྱི་ཕྱོགས་ལ་བཤད་དོན། སློབ་གསོའི་ལྟེ་གནས་ཀྱི་དོ་དམ་པས་སློབ་གསོ་བྱེད་ཡུལ་ལ་ཁ་ཆེའི་ཆོས་བྱེད་རྒྱུ་མེད་ཞེས་སློབ་གསོ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པའི་གསལ་སྟོན་གནང་བཞག་ཡང་སྐུ་ཞབས་ལུ་ཝི་ས་གྷིབ་ཡིས་གསུངས་དོན། དེར་བརྟེན་སློབ་གསོའི་ལྟེ་གནས་ཀྱི་དམིགས་ཡུལ་ནི་ཁ་ཆེའི་ངོ་བོ་དེ་མེད་པ་བཟོ་རྒྱུ་དེ་རེད། དེ་འདྲའི་རྣོ་ངར་ཆེ་བའི་བརྡ་དོན་དེའི་ཐོག་ནས་སྲིད་ཇུས་ཁ་ཤས་ཀྱི་མཚོན་རྟགས་ཤིག་དང་ཉུང་ཤོས་ལ་ཡང་དེ་ནི་འགོ་འཛུགས་ཤིག་ཡིན་པ་དང་། སྲིད་ཇུས་དེ་ཁ་གསལ་མེད་ཀྱང་། འོན་ཀྱང་དམིགས་ཡུལ་ནི་ཡུ་གུར་གྱི་མི་རིགས་དེ་རྩ་མེད་བཟོ་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་དཔོན་རིགས་ནས་རྒྱ་ནག་གིས་ཤིན་ཅང་ནང་ཁྲིམས་ཀྱི་ཕྱི་ལ་དོ་དམ་བྱེད་རྒྱུའི་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་གནང་གི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་གྱི་ཕྱི་སྲིད་དྲུང་ཆེ་ཕྱག་རོགས་གཞོན་པ་ལུའི་ས་སི་ཀྲོམ་ཡིས། འདི་ལོའི་ཟླ་བ་4་པའི་ཚེས་18་ཉིན་གསུངས་དོན། རྒྱ་ནག་དབང་འཛིན་པས་ཤིན་ཅང་ནང་ཡུ་གུར་གྱི་མི་ཁྲི་ཕྲག་མང་པོ་དོ་དམ་བྱས་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ཡང་ལུའི་ས་སི་ཀྲོམ་ནས་གསུངས་དོན། སློབ་གསོའི་ལྟེ་གནས་ཟེར་བ་དེ་དག་གི་དོན་དངོས་ལ་ལྟ་སྐབས་ཧང་སང་དགོས་པ་ཞིག་ཡིན་པས། ཁོང་ནས་རྒྱ་ནག་སྲིད་གཞུང་ལ་སྔར་བས་ཁ་གསལ་ལག་བསྟར་དགོས་པ་དང་། སྔར་བས་འགན་འཁུར་གྱི་ལམ་ལུགས་ལག་བསྟར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཟླ་བ་5་པ་གི་ཚེས་31་ནས་6་པ་གི་ཚེས་9་བར་འཚོགས་འཆར་ཡོད་པའི་ཕྱི་ལོ་2018་ལོ་གི་འཛམ་གླིང་ཀོ་ནི་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་འགྲན་བསྡུར་བ་གྲས་ལ་བསྩལ་ཡོད་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་ཀྱི་ཡིན། བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པ་སངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། པ་སངས་རྡོ་རྗེ་ལགས། ད་ང་ཚོས་ཤེས་རྟོགས་བྱས་པ་ཡིན་ན། ད་ཁྱེད་རང་རྣམ་པ་རིང་མིན་ད་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་ད་ཀོ་ན་ཧྥ་ཅེས་བྱས་ཨ་ནི་ཅིག་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ཅིག་ནི་ཡ་ཐེ་གི་ཡོད་པ་རེད། འདིའི་སྐོར་ང་ཚོས་འགྲེལ་བརྗོད་གནང་རོགས་ཞུ། འདི་ག་འདྲ་ཟེར་ན། ད་གཙོ་བོ་དེ་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་སྤྱི་བཏང་གི་ད་ལྟ་འདི་རེད། ད་ཡིན་ན་ད་བརྒྱུད་རིམ་ཁག་མང་པོ་ཞིག་ལ་ང་ཚོ་འདུག་སེ་བཀའ་མོལ་བྱུང་རེད། ད་ལྟ་དེ་ཀོ་ནི་ཧྥ་ཝོལ་ཀབ་དེ་སྤྱི་བཏང་གི་འཛམ་བུ་གླིང་ནང་ལ་ད་དེང་སང་སྙན་གྲགས་ཆེ་རུ་ཆེ་རུ་འགྲོ་གི་ཡོད། གང་ལ་ཞུས་ན་ད་ཧྥི་ཧྥ་ཁོངས་ལ་ང་ཚོ་རྒྱལ་ཁབ་ཡང་ལུང་པ་ རང་བཙན་མེད་པར་རྒྱལ་ཁབ་ང་ཚོ་བོད་པ་གི་ནང་ཡིན་པ་འདི་འདྲས་ད་མང་པོ་ཅིག་ཚང་དུས་གང་ལ་འདི་ནང་ལ་གླིང་ཕྲན་བཞི་ལྔ་ཅིག་ནང་ལོགས་ལ་རྒྱལ་ཁབ་མང་པོ་ཞེ་དྲག་ཡོད་རེད། འདི་ནང་ལས་འདུག་ཟེར་བ་ཡིན་ན་རྒྱལ་ཁབ་38ཙམ་ཞིག་ཁོ་རང་ཚོ་གིས་ངོས་འཛིན་གནང་གི་ཡོད་རེད། འདི་ནང་ཀོ་ནི་ཧྥ་གི་འདི་མེམ་བར་ནང་ལ་འདི་ནང་ལ་ང་ཚོ་བོད་པ་འདི་ད་ནམ་བར་38པ་འདི་ཆགས་བསྡད་རེད་ལ་རྩེད་འགྲན་ཐོག་ནས། ཨ་ནི་འདི་ཁོ་རང་ཚོ་འདི་རེད། ད་གཙོ་བོ་དམིགས་ཡུལ་ཐོག་མ་ནས་ད་ལུང་པ་ང་ཚོ་ད་བོད་པ་ནང་བཞིན་འདི་འདྲ་མང་པོ་ཡོད་དུས་འདི་ཚོ་ལ་ཅིག་གི་སོ་སོའི་གི་རྒྱལ་ཁབ་ཀྱི་རིག་གཞུང་དང་ཆས་གོས་དང་ད་འདི་ཚོ་ཚང་མ་འཛམ་བུ་གླིང་ཐོག་ལ་མར་སྡིངས་ཆའི་སྒང་ལ་སྟོན་ཐུབ་པའི་གི་ད་རྩེད་མོའི་བརྒྱུད་རིམ་ཐོག་ནས་འདུག་སེ་བརྒྱུད་རིམ་ཅིག་ཡོད་དུས་སྒང་ལ་འདི་ཁོ་རང་ཚོ་གི་བེད་སྤྱོད་བཏང་ཡས་ཆེད་དུ་2013ནས་ཀོ་ནི་ཧྥ་འདི་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་ད་ལོ་ཨོ་འགྲོ་བ་རེད། ད་ལོ་ཤས་ལོ་ཤས་རྟག་པར་བརྩི་གི་ཡོད་གི་འདི་གི་བྱུང་སོང་གནས་ཚུལ་ཅིག་ནི་ང་ཚོ་ཡིན་ན་ན་ནིང་གཞེས་ནིང་དུ་ང་ཚོ་འབོད་སྐུལ་མང་པོ་གནང་རེད་དེ། འདི་དོན་ནི་ང་ཚོ་ལ་གོ་སྐབས་བྱུང་ཡོད་མ་རེད། བོད་ཀོ་ནི་ཧྥ་ནང་ལ་ནི་ད་ལོ་འདི་དམིགས་བསལ་གྱི་ད་ཀོ་ནི་ཧྥ་གི་འབོད་སྐུལ་ནན་ཏན་ན་ནིང་2017ནང་ཞུས་ནས་བྱས་ནས་ང་ཚོ་ལ་འདུག་སེ་ནི་ད་ཁོ་རང་ཚོའི་འགན་འཛིན་ལྷན་ཚོགས་ངོས་ནས་ད་འདུག་སེ་དམིགས་བསལ་གྱི་ཆོག་མཆན་ཐོག་ལ་ནི་ང་ཚོ་བོད་པ་ཚོ་ལ་འཛུལ་ཞུགས་གནང་ཡས་ཀྱི་ད་ལིག་དེ་ཅིག་རྩེད་འགྲན་ཐོག་མ་རྩེ་མོ་གོ་བྱས་ནས་ཨ་ནི་མཐའ་མ་རྒྱལ་ཁབ་16ཅིག་ཡོད། འདི་ནང་ལོགས་ལ་ང་ཚོ་བའི་16པ་དེ་འདུག་སེ་ཆགས་བྱས་ཨ་ནི་ང་ཚོ་འདི་ནང་ལ་འཛུལ་ཞུགས་བྱེད་ཡས་ཀྱི་གོ་སྐབས་དེ་བྱུང་བ་རེད་ལགས། སྤྱིར་བཏང་ཅིག་ད་རྐང་རྩེད་སྤོ་ལོ་ཟེར་ཙམ་པ་ད་ང་ཚོ་འཛམ་བུ་གླིང་ནང་ལ་ཡ་ད་ལུས་རྩལ་སྐད་གྲགས་ཆེ་ཤོས་བྱེད་སྐོར་བྱས་ཙང་རྐང་རྩེད་སྤོ་ལོ་འཛམ་གླིང་རྐང་རྩེད་སྤོ་ལོ་འདི་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདི་འགོ་ཁྲིད་པའི་ད་གང་ཅི་འཛམ་གླིང་གི་ད་རྐང་རྩེད་སྤོ་ལོ་ད་ཧྥི་ཧྥ་ཟེར་འདི་ད་འདི་ནང་ལ་ཡ་འཛམ་བུ་གླིང་གང་གའི་ད་རུ་ཁག་ཞུགས་སྐོར་ར། ད་འདི་རེད། འདི་མེད་པ་ཅིག་ད་འདི་ང་ཚོ་འདི་རང་བཙན་མེད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་ད་གང་ཅི་འདི་ནང་ལ་ཡ་ད་ཞུགས་ཐུབ་ཀྱི་མ་རེད། བྱས་ཙང་ད་རེས་འདི་ནང་ལ་ཡ་འདི་ཀོ་ནི་ཧྥ་ཟེར་འདི་ཡ་ད་ཅིག་གི་འཛམ་གླིང་གི་རྐང་རྩེད་སྤོ་ལོའི་གི་འདི་ད་མཐུན་ཚོགས་འདྲ་པོ་ཆགས་ཏེ་བྱས་ཙང་འདི་ནང་ད་གོང་ཁྱེད་རང་ག་གསུངས་སོང་རྒྱལ་ཁབ་མེད་པའི་ད་གང་ཅི་འདི་ཚོགས་པ་དེ་འདྲ་ད་གང་ཅི་38ཟེར་འདྲ་ཅིག་ཡོད་གསུངས་བྱས་ཙང་དེ་ཚོ་ཅིག་གདམ་དུས་ཙམ་པ་ག་འདྲ་གདམ་དགོས་རེད། སྤྱིར་བཏང་གི་ཁོ་རང་ཚོ་ཚོགས་པ་དེ་ཚོ་ལ་ང་ཚོ་འདི་འདྲས་རེད། ཁོ་རང་ཚོ་ད་ཅིག་གི་ཁོ་རང་ཚོ་བརྒྱུད་རིམ་གྱི་ཀོ་ནི་ཧྥ་ཁོ་རང་ཚོ་གི་འདི་གནང་གི་འདུག་ནམ་རྒྱུན་ནས་ཅིག་གི་ཡིག་འབྲེལ་འབྲེལ་བ་གནང་བྱས་ད་ཁོ་རང་ཚོ་ནམ་རྒྱུན་འདི་འདྲའི་ཐོག་ལ་ད་ཞིབ་འཇུག་མང་པོ་གནང་གི་ཡོད་རེད་བ། ལགས་རེད། རང་བཙན་མེད་པ་ནི་ཚང་མ་གིས་ཁོ་རང་ཚོ་མཁྱེན་གྱི་ཡོད་རེད། ཨ་ནི་བོད་པ་འདི་ཚོ་སྤྱིར་བཏང་ང་ཚོ་བོད་པ་འདྲ་བོ་ཡིན་ན་རྒྱ་གར་ནང་ལ་བཙན་བྱོལ་ཡོད་རེད། ལུང་པ་ག་ག་ས་འཐོར་ཡོད་དུས་ག་ལ་འདི་འདྲའི་ནང་བཞིན་ཁོ་རང་རྒྱལ་ཁབ་མང་པོ་ནང་ལ་འདི་འདྲའི་མང་པོ་ཡོད་རེད་བ་ལགས། འདི་འདྲའི་ཐད་ནས་ནི་ཁོ་རང་ཚོ་གི་འདི་འདྲའི་གི་ཨ་ནི་ཅིག་ཚོགས་པ་དེ་རྒྱ་ཆེན་པོ་དེ་ཚུགས་དུས་ཁོ་རང་ཚོ་གི་ནང་ལོགས་ལ་ལས་འགུལ་ལས་ཀ་གནང་བའི་སྐབས་སུ་ན་ཁོ་རང་ཚོ་གི་འདི་ནང་ལོགས་ལ་དཔེ་ཚགས་ཚུད་པོ་དང་ཞེ་པོ་ཅིག་ཧྥི་ཧྥ་ནང་བཞིན་ཁོ་རང་ཚོ་བཟོས་བྱས་ཨ་ནི་དེ་ནས་ཁོ་རང་ཚོ་གི་ང་ཚོ་ལ་མགྲོན་ཤོག་བཏང་བྱས་ཨ་ནི་ང་ཚོ་ལ་འདུག་སེ་འབོད་སྐུལ་བྱུང་། ཨ་ནི་ང་ཚོ་འདུག་སེ་ནི་ཕ་གིར་འཛུལ་བ་ཡིན་ན་ལོ་ཕལ་ཆེར་གསུམ་བཞི་ཅིག་འགྲོ་གི་ཡོད་རེད་ལགས། ཁོ་ནི་ཕ་འདི་ནང་ལ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་ན་ཅིག་སློབ་གྲྭ་ཁག་ནང་ལ་སློབ་གྲྭ་ད་མང་པོ་ཡོད་རེད་བ། ང་ཚོ་བོད་གཞུང་སློབ་གྲྭ་མང་པོ་ཡོད་རེད། དེ་ཚོའི་ནང་ལ་ཡ་ཅིག་རྐང་རྩེད་སྤོ་ལོ་ད་རྐང་རྩེད་སྤོ་ལོ་ད་ཞེ་པོ་ཅིག་འདི་དར་སོ་ཆེན་པོ་རེད་བ། ད་ག་ནང་བཞིན་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་རྐང་རྩེད་སྤོ་ལོ་རྩེད་མཁན་འདི་ད་ཅིག་བཀའ་བློན་སྦུག་རུ་ཁག་ཟེར་མཁན་འདི་ད་ཅིག་རྡོ་རྗེ་གླིང་རུ་ཁག་ཟེར་མཁན་འདི་ད་ཅིག་ཉི་མ་ཡང་ཅིག་ལྡེ་ར་ལྡུན་དམག་མི་གི་རུ་ཁག་ཟེར་མཁན་འདི་ད་གང་ཅིག་རྐང་རྩེད་སྤོ་ལོ་མང་པོ་ཞེ་པོ་ཅིག་འདུག་ཨ། དེ་གའི་ནང་ད་གང་ཅིག་ལགས་རེད་ལགས། འདི་གང་ག་ནང་ཅིག་བདམས་བྱས་ད་གང་ཅིག་ཕ་གིའི་ད་རེས་འདི་འགྲན་བསྡུར་འདི་ནང་ལ་ཡ་ཏན་ཏན་འདི་ཕ་གིའི་བརྒྱུད་ས་ནི་དེ་འདྲ་གདམ་སྟངས་ནང་ཅིག་བརྒྱུད་རིམ་དེ་ག་འདྲ་གནང་དགོས་ནི། འདི་ང་ཚོ་གི་འདི་རེད། ད་ད་ལྟ་ང་ཚོ་གི་བཙན་བྱོལ་དང་ང་ཚོ་ཡོད་པའི་གི་ད་བོད་ཕྲུག་ནང་ལོགས་ནས་ད་ད་ལྟ་རྩེད་འགྲན་པ་བདམས་ཡས་དེ་སྤྱིར་བཏང་གི་ང་ཚོ་ལོ་རེ་རྟག་པར་ང་ཚོ་GCM་དེ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་ལོ་རེ་རྩེ་གི་ཡོད་སོང་ཙང་འདི་སྐབས་སུ་ང་ཚོ་གོ་སྐབས་ཡག་ཤོས་ཤིག་ཆགས་ཀྱི་ཡོད། འདི་སྐབས་སུ་རྩེད་འགྲན་པ་ཡིན་ན་ཕལ་མོ་ཆེ་འདིའི་ནང་ལ་འཛུལ་ཞུགས་གནང་གི་ཡོད་རེད། འདིའི་སྐབས་སུ་ནས་ང་ཚོ་ཨ་ནི་སྤུ་གུ་30་40་འདུག་སེ་བདམས། འདི་བདམས་བྱས་ལ་ནི་ཡང་ང་ཚོ་འགོ་ནས་ཡང་འདི་ཡི་རི་སེ་ལེག་ཤན་བྱས་ནས་ང་ཚོ་གི་ཡང་འདེམས་སྒྲུག་མཐའ་མ་ཅིག་ཡང་འགོ་ནས་ཅིག་བྱས་བྱས་དེ་ནས་ཡང་ཁོ་རང་ཚོ་ནང་རྩེད་འགྲན་ནང་ལོགས་ལ་བསྡུར་བྱས་རྩེད་མོ་རྩེ་མཁན་ཡག་ག་ཡག་ག་ང་ཚོ་འདུག་སེ་འདེམས་སྒྲུག་བྱས་བྱས་འདི་ནས་ང་ཚོ་འདུག་སེ་བྱས་ནས་ཕ་ནལ་ལི་ན་ནིང་ང་ཚོ་འདི་འདྲས་ཞུས་པ་རེད། ཕ་གིའི་ཀོ་ལི་གྷལ་རྩེ་བའི་སྐབས་སུ་ང་ཚོ་གི་སྤུ་གུ་35ཞིག་བདམས། འདིའི་རྗེས་ལ་ང་ཚོ་སྤོན་ཊ་ལ་ང་ཚོ་འདུག་སེ་རི་སེ་ལེག་ཤན་ནས་ནི་ད་ཨིན་ཇི་ཞུས་ན་འདེམས་སྒྲུག་མཐའ་མ་འདི་འགོ་ནས་བྱས་ནས་སྤུ་གུ་30ཙམ་ཕ་གི་ནང་ལ་ཕེབས་བྱས་འདི་ནས་ང་ཚོ་འདེམས་སྒྲུག་བྱས་བྱས་ད་ལྟ་སྤུ་གུ་20ཙམ་ང་ཚོ་བདམས་ཡོད་རེད། བདམས་ཡས་དེ་ལའང་། ད་ད་རེས་ཕ་གིའི་འགྲན་བསྡུར་ལ་ཡ་ཕེབས་མཁན་སྤུ་གུ་ག་ཚོད་རེད། ད་རྒྱ་གར་ནས་ང་ཚོ་སྤྱིར་བཏང་གི་བལ་བོད་འབྲུག་གསུམ་ནས་ང་ཚོ་སྤུ་གུ་15ཅིག་ཡོད། ཨ་ནི་ཨིང་ལན་འདི་ཕ་གི་ཁེ་ན་ཌ་ནས་སྤུ་གུ་གཉིས་བྱས། ཨ་རི་ནས་སྤུ་གུ་གཉིས་བྱས། ཡུ་རོབ་ནས་སྤུ་གུ་གཉིས་བྱས། ཨ་ནི་ཨིང་ལན་རང་གི་བཞུགས་མཁན་སྤུ་གུ་ཡང་གཅིག་གཉིས་བྱས་འདུག་ཅིང་ཁྱོན་བསྡོམས་ད་ཕ་གིའི་ནང་ལ་འཛུལ་ཞུགས་ནང་ལ་ང་ཚོ་ལ་ཅིག་ག་རེ་ཟེར་སྡིངས་ཆ་འདི་ནང་ལ་ང་ཚོ་ད་སྤུ་གུ་ས་མིག་23གྱི་ས་མིག་ཡོད་སོང་ཙང་ཨ་ནི་ང་ཚོའི་ས་མིག་དེ་འཕྲོ་བརླག་མ་འགྲོ་བ་བྱས་ནས་ད་བོད་པ་སུ་ཡོད་ན་དེ་ལ་གོ་སྐབས་ཕུལ་བྱས་འདུག་ཟེར་ནས་སྤུ་གུ་23ཅིག་ཁྲིད་འགྲོ་ཡོད་ལགས། རྒྱ་གར་ནས་མི་15མ་ཞིག་མེད་ལགས། འདི་འདྲ་རྒྱ་གར་དང་བལ་ཡུལ་ཙམ་ནས་འདུག་སེ་ད་ད་རེས་ཨིང་ལན་འདུག་སེ་ཕར་ཕེབས་ཙམ་པ་ཅིག་ཆོག་མཆན་ཞུ་ཡ་ད་ཅིག་ཡིག་ཐོག་ལས་ཀ་མང་པོ་ཞིག་བྱེད་དགོས་ར། དེ་ཚོ་གང་དགོས་ར་ཅིག་སྐུ་ངལ་ཆེ་ལོས་འཕྲད་ཡོད་ན་དེ་ཚོ་ཅིག་སྟབས་བདེ་ལོས་ཡིན་ན། ཡ་རེད། ད་དེ་ད་གལ་ཆེ་ཤོས་དེ་རེད། ད་ལ་མཐའ་མ་དེ་ང་ཚོ་དཀའ་ངལ་ཆེ་ཤོས་དེ་རང་རེད། ཡིག་ཆའི་མཐོང་མཆན་ཞུ་ཡས་དེ་ལའང་ང་ཚོ་མཐོང་མཆན་དེ་ཐོག་མར་སྔོན་མ་ཅིག་སྔོན་མ་ནས་འཆར་གཞི་ཡོད་པ་ནང་བཞིན་གྱི་ང་ཚོ་གི་ཅིག་འབོད་སྐུལ་ཞུས་ཡོད་དེ། ཨ་ནི་ཡང་ཁོ་ནི་ཧྥ་ཁོ་རང་ཚོ་གི་ཅིག་འཆར་གཞི་དེ་སྤྱི་ཟླ་4པའི་ནང་ལ་མ་གཞི་འཆར་གཞི་མེད་པ་བྱས། ཡིན་ནའི་ད་ང་རང་གི་ཨུ་ཚུགས་རྒྱག་བྱས་3པའི་གི་ཏ་རིག་14ནས་ང་ཚོ་འདུག་བྱས་ནས་ཕ་གིའི་མཐོང་མཆན་ཞུ་ཡས་ལ་ཅིག་ཡི་གེ་ཕུལ་ཡིན་ཏེ། ཨ་ནི་ཨིན་ཇི་གི་དེ་ལ་གཞུང་ཚབ་ལ་ཕུལ་བ་རེད་དེ། ཨ་ནི་མཐོང་མཆན་རག་ཡས་ལ་དཀའ་ལས་ཞེ་པོ་བྱུང་ས་རེད་ལགས། ཡིན་ནའི་ད་དེ་ནང་ལ་མཐོང་མཆན་རག་ཡས་ཐོག་ལ་ད་སྐུ་ལས་སྐྱོན་མཁན་ཚོ་རིམ་པ་ཡི་གེ་སྐུ་ངོ་སྲིད་སྐྱོང་རེད། ཨ་ནི་ཕ་གིའི་བོད་རིགས་ང་ཚོ་བོད་པའི་གི་དོན་གཅོད་ཁང་ཕ་གི་ཨིང་ལན་གྱི་སྐུ་ངོ་ཆོས་འཕེལ་ལགས་དང་ཀུན་དགའ་ལགས་དང་གཙོས་པའི་ལས་བྱེད་རྣམ་པ་རེད། ཨ་ནི་ལྡི་ལི་འདི་དོན་གཅོད་ང་ཚོ་ཕ་གིའི་སྐུ་ངོ་ཚེ་དབང་ལགས་དང་སྐུ་ངོ་ལགས་ཁོ་རང་གཙོས་པའི་ལས་བྱེད་རྣམ་པ་རེད། ཨ་ནི་ང་ཚོ་དེ་རྒྱ་གར་ད་རྡ་རམ་ས་ལ་ནས་ཨ་ནི་སྲིད་སྐྱོང་གི་ལས་ཁུངས་བྱས། ཨ་ནི་ང་རང་ཚོ་རྒྱལ་ཡོངས་རྩིས་རིག་འདུག་བྱས། ང་ཚོ་མང་པོ་གིས་ད་ཕར་ཚུར་འདུག་དཀའ་ངལ་ཅིག་ད་མང་པོ་ཅིག་དྲི་བ་འགྲེལ་བཤད་སྐྱོན་གྱི་སྐྱོན་གྱི་བྱས། ཡི་གེ་ཧའི་ཀོ་མི་ཤི་ནར་ལ་ཞུ་གི་ཞུ་གི། ཡི་གེ་ཕྱི་སྲིད་བློན་ཆེན་ལ་ཞུ་གི་ཞུ་གི། ནང་སྲིད་བཀའ་བློན་ནང་སྲིད་ཀྱི་ཕ་གི་ཡང་ཡོད་ར་དབྱིན་ཡུལ་གྱི་དེ་རང་ཞུས། ཨ་ནི་ཀོ་ནི་ཧྥ་ཁོ་རང་ཚོ་སྒེར་ལ་ཞུས་འདུག་བྱས་ནས་ད་མང་པོ་རིམ་པ་བྱས་ནས་འདི་ཐོག་ལ་དམིགས་བསལ་གྱི་ད་ཕ་གི་དབྱིན་ཇི་ལུང་པ་ནས་སྐུ་ངོ་ཆོས་འཕེལ་ལགས་དང་ཀུན་དགའ་ལགས་ཁོ་རང་ཚོ་གིས་འབྲེལ་བ་དམིགས་བསལ་གནང་བྱས། ཨ་ནི་ཅིག་མི་ནི་སི་ཊར་MP་གཉིས་ཀྱིས་ཡང་འདི་ག་ལ་དམིགས་བསལ་གྱི་ཆོག་མཆན་གྱི་ད་ཁོང་ཚོ་ལ་ཡི་གེ་ཕུལ་དགོས་བྱས་ནས་དེ་འདྲའི་གི་ཁོ་རང་ཚོ་གི་རྒྱབ་གཉེར་ཡི་གེ་དེ་འདྲ་གཉིས་ཟེར་བྱུང་བ་རེད། འདུག་བྱས་ནས་མཐའ་མ་དེ་ང་ཚོ་ད་དཀའ་ལས་ཁག་པོ་བྱས་ན་ད་སྤྱི་ཟླ་5པའི་གི་དེ་4པའི་གི་ད་5པའི་རེད། 5པའི་ཚེས་པ་10དུ་བ་ལ་ཨ་ནི་མཐོང་མཆན་དེ་ཐོན་ཡོད་རེད་ནོ། ད་ཟླ་བ་2ལྷག་དུས་སུ་འགོར་སོང་ཙང་དེ་གི་ང་ཚོ་ལ་ད་འཆར་གཞི་མང་པོ་ཞིག་འཁྲུགས་སོང་སྟེ། ཡིན་ནའི་ད་མཐའ་མ་དེ་རྒྱལ་ཁ་དེ་ད་ང་ཚོ་ཕ་གིར་འཛུལ་ཞུགས་བྱེད་ཡས་དེ་གལ་ཆེན་པོ་རེད་བ་ལ། ལགས་རེད། དེ་ལ་ད་ང་ཚོ་གོ་སྐབས་རག་ནས་ད་ཡིག་ཆ་མཐའ་མ་དེ་ཨ་ནི་མ་གི་ཅིག་ང་ཚོ་རྒྱ་གར་ལ་བི་ཟ་རག་ཙམ་གྱིས་འགྲིག་གི་མ་རེད། ཡང་འདི་ནས་ང་ཚོ་ཨེག་ཛིཊ་པར་མིཊ་ཞུ་དགོས་རེད། རི་ཊརན་བི་ཟ་ཞུ་དགོས་རེད། རྒྱ་གར་ནས་ཕར་ཕྱི་ལོགས་ཐོན་ཆོག་པ་དང་ཡང་ཅིག་ཕྱི་ལོགས་ནས་ཚུར་རྒྱ་གར་ནང་འཛུལ་ཆོག་པའི་གི་ཆོག་མཆན། འཛུལ་ཆོག་ལའང་ཆོག་མཆན་དུ་མང་པོ་ཞུ་དགོས་འདུག་བ་ལགས། ལགས་རེད། འདི་ག་ང་ཚོ་ལག་དེབ་གསལ་པོ་དེ་ཡིན་དུས་ག་ལ་ནི་ཨ་ནི་འདི་ལྟ་བུ་ཚོ་དཀའ་ལས་མང་པོ་བྱུང་བ་རེད། ད་ཁྱེད་རང་ཚོའི་མཐོང་མཆན་དེ་ཐོག་ལ་ཡང་ཅིག་ཨིན་ཇིའི་གི་ད་དེ་གྲོས་ཚོགས་འཐུས་མིས་ཁྱེད་རང་རྣམ་པ་ཡང་རྒྱབ་སྐྱོར་གནང་བ་རང་དེ་ཆོག་མཆན་སྤྲད་དགོས་ཟེར་བྱས། ལགས་རེད་ལགས། འདི་དབྱིན་ཡུལ་ལུང་པ་ནས་དབྱིན་ཇི་ཡི་གི་དབྱིན་ལུང་པ་ནས་ད་MP་གཉིས་ཀྱི་ཕྱག་རོགས་གནང་ཤག་ལགས། ཨིན་ཇི་གྲོས་ཚོགས་འཐུས་མི། ལགས་རེད་ལགས། ཨ་ནི་ད་ང་རང་ཚོ་ཕ་གིར་ཨིན་ཇི་ཕེབས་ཚར་སོང་ན་ཨ་ནི་ཕ་གིར་ཅིག་བཞུགས་ས་དང་དེ་ཚོ་ག་འདྲ་སུས་བཀོད་སྒྲིག་བྱེད་དགོས་རེད། ལགས། ད་སྤྱིར་བཏང་གི་ཚང་མ་ད་སྤྱིར་བཏང་གི་རྩེད་མོ་རྩེ་བའི་བརྒྱུད་རིམ་ཚེས་པ་30ནས་བྱས་ནས་ཨ་ནི་མ་གིའི་ཚེས་པ་10བར་དུ་6པའི་ཚེས་པ་10བར་དུ་ཀོ་ནི་ཧྥ་ཁོ་རང་བཏང་གནང་གི་ཡོད་རེད། ད་ཡང་མ་འགྲོ་གྲོན་ཚང་མ་ང་ཚོས་བཏང་དགོས་རེད། ད་ང་ཚོ་དེ་འདྲ་སང་ཉིན་ཏ་རིག་21ནས་ང་ཚོ་ཕར་ཐོན་དགོས་དུས་ག་ལ་ང་ཚོ་གི་སྦྱོང་བརྡར་དང་དེ་འདྲའི་ཆེད་དུ་དམིགས་ཡུལ་བྱས་ནས་ཕ་གིར་འགྲོ་གི་ཡོད་རེད། ད་ཕ་གི་ལ་ཡིན་ད་ཉི་མ་10རིང་ལ་ཡང་འགྲོ་སོང་ཞིག་འགྲོ་གི་ཡོད་རེད་བ་ལགས། ལགས་རེད། དེ་ཚང་མ་ང་རང་ཚོ་བཏང་དགོས་དུས་ག་ལ་ང་ཚོ་ཕ་གི་སྐུ་ངོ་ཕ་གི་ཨོ་ཕི་སི་ཊི་བེཊ་སྐུ་ངོ་ཆོས་འཕེལ་ལགས་ཀུན་དགའ་ལགས་བྱས། ཨ་ནི་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཀྱི་ང་ཚོ་གི་ད་དམིགས་བསལ་གྱི་བོད་ཁུལ་བྱས་ནས་ང་ཚོ་གི་ཕ་གི་ལ་རྒྱུན་ལས་ཅིག་འདུག་བསྐོ་བཞག་གནང་བྱས་ཀརྨ་བསམ་གྲུབ་ལགས་ཁོ་རང་གསུམ་ཞིག་གིས་འདུག་སེ་བྱས་ནས་སྐུ་ལས་བྱས་བྱས། ཨ་ནི་ཕ་གི་བོད་པའི་གི་ཅིག་དབྱིན་ཇི་ལུང་པ་ནང་ད་བོད་པ་ཚོ་ཚོ་ཡིན་གྱི་ད་ད་རེས་བོད་པ་ཞིག་སླེབས་ཀྱི་རེད་སོང་ཙང་ཨ་ནི་དེ་ལ་རྒྱབ་སྐྱོར་ཞིག་གི་ཆེད་དུ་ཨ་ནི་ལྷན་རྒྱས་ཁོ་རང་ཚོ་གིས་དཔལ་འབྱོར་ཐོག་ནས་བསྡུ་རུབ་གནང་བྱས་ད་རེས་ཉི་མ་བཅུ་གྲངས་ཅིག་ང་ཚོ་རྒྱལ་ས་གཞན་པ་ཅིག་བྱས། འདི་ཞུ་བ་ན་ཨ་ནི་ཀོ་ནི་ཧྥ་ཁོ་རང་ཚོ་བཏང་གནང་དགོས་བྱས་ཙང་འདི་ཉི་མ་10རིང་ལ་འགྲོ་སོང་འདི་ང་ཚོ་བཏང་དགོས་དུས་འདི་ཆ་ཚང་ཅིག་ཕ་ནས་ཁོ་རང་རྣམ་པ་ཡིས་ཨ་ནི་འདུག་སེ་བོད་རིགས་བོད་པ་སྡོད་མཁན་ཚོ་དང་སྐུ་ངོ་ཕ་གི་དང་ཚང་མ་གིས་འདུག་སེ་ཀརྨ་བསམ་གྲུབ་ལགས་ཁོ་རང་ཚོ་ཀུན་དགའ་དང་ཚང་མ་གིས་འདུག་སེ་སྐུ་ལས་བསྐྱོན་བྱས་དེ་རིང་འགྲིག་པ་ཡིན་ལགས། ཁྱེད་རང་ཚོ་ཕ་གི་བཞུགས་སྒར་རྡ་རམ་ས་ལ་ཡ་ཕྱི་ནང་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གནང་བྱས་ཙང་རྒྱལ་བ་རིན་པོ་ཆེ་མཆོག་ནས་ད་ཁྱེད་རང་ཚོ་ཕ་གི་རྩེད་མོ་རྩེ་གར་འགྲོ་ཙམ་པ་ཅིག་འདི་འདྲ་བྱེད་དགོས་འདི་འདྲ་བྱེད་ཀྱི་ཡོད་མ་རེད་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་སོང་། ལགས། བཀའ་སློབ་ད་སྙིང་བསྡུས་ཞུས་པ་ན་གཙོ་བོ་དེ་རང་རེད། ང་ཚོ་བོད་པ་འདི་ག་དུས་ན་བྱམས་སྙིང་རྗེ་ཅན་དང་ཅིག་གི་ཅིག་འཕགས་པ་ད་སྤྱན་རས་གཟིགས་ཀྱི་ང་ཚོ་བརྒྱུད་པ་ཡིན་སོང་ཙང་བོད་པ་ཚོ་དམིགས་བསལ་གྱི་ཅིག་གཤིས་ཀ་དང་འཇམ་པོ་དང་ཅིག་མང་པོ་ཞིག་ཡོད་དུས་སྒང་ལ་དེའི་གི་རྩ་བ་དེ་མ་བརླག་པའི་ཐོག་ནས་ཨ་ནི་སྐུ་མདུན་གྱི་གཙོ་བོ་གསུང་ཡས་དེ་རང་རེད། ཕ་གིར་རྩེ་བའི་སྐབས་སུ་རྩེད་མོ་རྩེ་བའི་སྐབས་སུ་རྩེད་མོ་ཡག་པོ་རྩེ་རྫུན་མ་མེད་པའི་ཐོག་ནས་རྩེ་དགོས་ཡས་དང་རྒྱག་རེས་མེད་པ་དང་རྩེད་མོ་རྩེ་ཚར་ནས་ཡང་ང་ཚོ་བོད་སྔོན་མ་དུ་ལུགས་སྲོལ་དེ་འདྲ་འདུག་རྩེད་མོ་རྩེ་འདི་མཐའ་ཐང་ཆད་སོང་ཅེས་ཡང་དགོང་དག་ཆང་ཨ་རག་འཐུང་རྒྱག་རེས་རྒྱག་དེ་འདྲ་བྱས་གནང་ཡ་དེ་འདྲ་ཡོད་པ། དེ་འདྲའི་གི་མེད་པ་ཡིན་རྣམ་པ་ཞིག་ནི་སྐུ་མདུན་གྱི་དཀའ་ངལ་དངོས་དེ་འདི་རང་ང་ནང་སུ་ད་ཅིག་གི་བོད་པའི་གི་རིག་གཞུང་དང་གཤིས་ཀ་དེ་ཚོ་ཅིག་ཕ་གི་ལ་འགྲོ་ནས་ད་ཞབས་འདྲེན་མེད་པ་སྟོན་ཐུབ་ཡས་ཀྱི་ང་ཚོ་འདི་ཡོད་རེད། སྡིངས་ཆ་དེ་དུས་ང་དེ་ཚོ་ཚང་མ་ང་ཚོ་གི་ད་ཡག་པོ་བྱེད་དགོས་ཡས་དེ་དེ་ཚོ་གལ་ཆེན་པོ་ཡིན་པའི་གི་སྐུ་མདུན་བཀའ་སློབ་ནན་པོ་ཞིག་གནང་སོང་ལགས། ཨ་ནི་པ་སངས་རྡོ་རྗེ་ལགས། ཨ་ནི་ད་ལྟ་ང་ཚོ་ཕ་གིའི་ཁྱེད་རང་ཚོ་ང་ཚོ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཨིན་ཇི་ལུང་པར་སླེབས་ནས་འགྲན་བསྡུར་དང་པོ་དེ་སུ་ཡིན་པ་གནང་དགོས་རེད། ག་དུས་ཚེས་པ་ག་དུས་གནང་དགོས་རེད། ད་ལགས། ད་ང་ཚོ་རྩེད་ཐེངས་དང་པོ་དེ་ང་ཚོ་ད་ཚེས་པ་31ལ་རེད། 31ཉིན་མོ་དེ་ང་ཚོ་ཕ་གི་ལ་ད་ཨབ་ཀ་ཛི་ཡ་ལབ་ནས་ཁོ་རང་དེ་ལུང་པ་དེ་ འདི་རེད། ཅིག་སྔོན་མ་འདི་ཁོ་རང་ཅེམ་པི་ཡན་བྱས། ཨ་ནི་ཁོ་རང་རྩེད་མོ་ཡག་པོ་ཞེ་དྲག་ཡོད་ས་རེད། རྐང་རྩེད་པ་ལ་རྩེ་ཕུད་གྲངས་རེད་དོ། ཁོ་རང་ཚོ་ན་ནིང་འདི་སྒང་ལ་རྩེ་ཕུད་དེ་ཁོ་རང་ཚོ་རེད་ས། ཨ་ནི་འདི་ཚེས་པ་31་ལ་ང་ཚོ་རྩེ་དགོས་གོ། གཉིས་པ་འདི་ང་ཚོ་ནོར་སའི་པི་རེ་སི་ལ་ནི་ཁོ་རང་ཚོ་མཉམ་དུ་རྩེ་དགོས་གོ། ད་ནོར་ཐན་སའི་པི་རེ་སི་དེ་སྐད་གྲགས་ཡོད་པ་རེད། ཡང་ཁོ་རང་ཚོ་ཡང་རྐང་རྩེད་སྤོ་ལོ་ཐོག་ལ་དངོས་གནས་ཅིག་སེམས་སུ་ཆོག་པ་དེ་འདྲའི་སྔོན་མ་ཡོད་པ་དེ་འདྲ་རེད་དོ། ཨ་ནི་གསུམ་པ་ཅིག་ཡོད། འོ་དེ་ཕེ་ཝེ་ཌིག་ལབ་ཡོད་རེད། ལུང་པ་དེ་ཁོ་ལུང་པ་དེ་ད་དེ་ང་ཚོ་ཞེ་དྲག་ཧ་གོ་མ་སོང་མ་དེ། གཞན་གཞན་པ་གཉིས་དེ་ད་དངོས་གནས་མཁྲེགས་པོ་རེད། ད་དེ་འདྲའི་དུས་ང་ཚོ་ད་ལྟ་དང་པོ་དེ་ལིག་ལབ་དེ་ཨིན་སྐད་དུ་སོང་ན་ལོ་ལིག་མེ་ཆེས་དེ་དང་པོ་དེ་ང་ཚོ་དུས་ཊིམ་མཁྲེགས་པོ་དེ་སླེབས་དུས་ང་ད་ཡིན་ནའི་ཅིག་ཨང་ཀི་གཉིས་པ་སླེབས་ན་ང་ཚོ་འགྲིག་གོ་རེད། ད་ནས་གཉིས་ཐོབ་ན་ད་ནི་ཡར་སླེབས་འགྲིག་གོ་རེད་ལ། ཨ་ནི་ཀོ་ཊར་ཕའི་ནལ་ནི་ཨ་ནི་ད་ནོག་ཨའུ་རེད་བ། ཁོ་རང་ད་ཐོབ་ཤོར་གལ་ཡོད་མ་རེད། དེ་ཐོབ་ཡོད་ན་ཐོབ་རེད། ཤོར་ན་ཤོར་རེད། ལོ་འགྲོ་ར། དེ་ནས་སེ་མི་ཕའི་ནལ་ནང་དེ་འདྲས་ཟིན་ནི་ལ། ཡིན་དེ་ང་ཚོ་ཡིན་དེ་དེ་ཏ་རིག་10་བར་དུ་ཁོ་རང་དེ་གི་ཁོ་རང་ཚོ་སྔོན་ནས་ཕ་གིའི་ཆ་ཚང་དེ་གྲ་སྒྲིག་ཡོད་རེད། ཨ་ནི་ང་ཚོ་ཕའི་ནལ་བར་དུ་བསྡད་དགོས་གོ་ལ། ཨ་ནི་ད་བྱས་ན་པ་སངས་བཀྲ་ཤིས་ལགས་དེ་འདྲ་ཞིག་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ད་རེས་ཕ་གིར་ཆིབས་གནང་རྗེས་ཨ་ནི་མཐའ་མའི་རྩེད་འགྲན་བར་དུ་སླེབས་ཐུབ་ཡག་ད་ང་ཚོས་སྨོན་ལམ་ཡོད་ད། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ། ལགས་སོ། དེ་འདྲ་ཅིག་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁོང་དང་བསྐྱར་ཞུས་ཟིན་ནི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་པ་སངས་རྡོ་རྗེ་ལགས་རེད། པ་སངས་རྡོ་རྗེ་ལགས་སླར་ཡང་ཁྱེད་རང་རྣམ་པ་རྒྱལ་ཁ་ཐོབ་ཡག་གི་སྨོན་ལམ་ཞུ་གི་ཡིན་ད། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལ་ཨ་ནི་སྨོན་ལམ་སྐྱོན་རོགས་གནང་། དུས་རྒྱུན་གང་མང་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཞེ་དྲག་ལགས་སོ། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཐོག་དམག་སྦྱོང་བཟོ་ས་ལ་འབར་རྫས་འཕེན་བྱེད་དམག་འཐབ་གནམ་གྲུ་བཏང་ཡོད་པ་ལ་ཨ་མི་རི་ཀས་རྒྱ་ནག་གི་ལས་དོན་དེ་གིས་ས་ཁུལ་དེ་གི་གནས་སྟངས་ལ་ཉེན་ཁ་བཟོ་རྒྱུ་ཡིན་པ་བཤད་བཞིན་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱ་ནག་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོའི་དབར་བདག་དབང་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་། རྒྱ་ནག་གིས་མངའ་ཁོངས་ཚང་མར་སྙོབ་ཐུབ་ཆེད་དམག་སྦྱོང་བྱས་སྐབས། རྒྱང་ཐག་རིང་པོར་རྡུལ་ཕྲན་ནུས་ཤུགས་ལྡན་པའི་འབར་མདེལ་འཕེན་ཐུབ་པའི་མཁའ་དམག་གནམ་གྲུ། H-6K Bomber ཞེས་པ་དེ་བཏང་ཡོད་པའི་ཐད་ལ། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་དེ་ནི་མངའ་ཁུལ་དུ་དངངས་འཚབ་སློང་རྒྱུ་དང་བརྟན་ལྷིང་དཀྲུག་རྒྱུའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་གནང་འདུག། རྒྱ་མཚོ་དེ་ནི་ཚོང་འབྲེལ་འགྲུལ་བཞུད་བྱེད་སའི་ལམ་གཙོ་བོ་ཞིག་ཡིན་པ་དང་། རྒྱལ་ཁབ་དྲུག་གིས་ཆ་ཤས་སོ་སོར་བདག་དབང་རྩོད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྒྱ་ཆེ་བ་རྩོད་ཆེད་དམག་གྲ་སྒྲིག་བཞིན་ཡོད་རེད་ཅེས་རྒྱལ་ཁབ་གཞན་གྱིས་སྐྱོན་འཛུགས་བྱེད་བཞིན་ཡོད། ལྷག་པར་དུ་ད་རེས་མཁའ་དམག་གནམ་གྲུ་གཏོར་བཤིག་གི་ནུས་པ་ཆེ་བ་དེ་བཏང་སྟེ། མངའ་ཁུལ་དུ་བློ་འཚབ་གསར་པ་བཟོ་སྲིད་པའི་སྐོར་ལ་གསར་ལམ་ཁག་ཏུ་དབྱེ་ཞིབ་བྱས་འདུག། རྒྱ་ནག་པེ་ཅིང་ནས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བབས་ས་གང་དུ་ཡིན་མིན་གསལ་པོ་བརྗོད་མེད་ཀྱང་། དམག་སྦྱོང་བྱས་པ་བརྒྱུད་མཚོ་ཐོག་གི་དམིགས་འབེན་ཁག་ལ་སྦྱོང་བརྡར་གྱི་ཚུལ་དུ་རྒོལ་རྡུང་བཏང་པ་ཡིན་ཅེས་བརྗོད་ཡོད། མཁའ་དམག་གནམ་གྲུའི་ཁ་ལོ་པ་གི་ཏཱ་ཆིང་གིས་བཤད་པ་གསལ་བསྒྲགས་ནང་ལུང་འདྲེན་བྱས་དོན་ལ། སྦྱོང་བརྡར་ལ་བརྟེན་ནས་ང་ཚོའི་བློ་ཁོག་ཆེ་རུ་ཕྱིན་པ་དང་། དམག་འཁྲུག་ངོ་མ་བརྒྱབ་པའི་སྐབས་སུ་ང་ཚོའི་ནུས་པ་ཆེ་རུ་བཏང་ཐུབ་སོང་ཅེས་བརྗོད་འདུག། མཁའ་དམག་གནམ་གྲུ་བཏང་སྟེ། བརྙན་པར་ཐུང་ངུ་ཞིག་རྒྱ་ནག་དམར་ཤོག་ཚོགས་པའི་མི་དམངས་ཉིན་རེའི་གསར་ཤོག་གི་དྲ་རྒྱའི་སྟེང་བཞག་པ་དེའི་ནང་། ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཆེ་ཤོས་ཁོངས་གཏོགས་དབྱིན་སྐད་ཐོག Woody Island དང་རྒྱ་སྐད་ནང་ཡོང་ཤིན་ཞེས་པ་སྒར་དུ་གནམ་གྲུ་དེ་བབས་པ་དང་། དེ་ནས་འཕུར་བ་བསྟན་ཡོད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་གྱི་ལས་འགུལ་ཞེས་པའི་ཚོགས་པའི་མཁས་པ་ཚོས་འགྲེལ་བཤད་བརྒྱབ་ཡོད། གནད་དོན་དབྱེ་ཞིབ་པ་ཚོས་བརྗོད་ན། འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་དེ་མགྱོགས་མྱུར་ལྷོ་ཕྱོགས་སུ་ཆགས་པ་སི་པ་རཊ་ལི་གླིང་ཕྲན་ལ་འཕུར་རྒྱུའི་རེ་བ་ཡོད་པ་ནི། དེ་ཁུལ་གྱི་མཚོ་འོག་བྲག་རིའི་སྟེང་ལ་གནམ་གྲུ་བབས་ས་དང་རྒྱུག་སའི་ཐང་བཟོས་ཡོད་རེད་ཅེས་བརྗོད་འདུག། སི་པ་རཊ་ལི་གླིང་ཕྲན་ནས་མཁའ་དམག་གནམ་གྲུ་དེ་དག་ཨོ་སི་ཀྲི་ལི་ཡའི་བྱང་ཕྱོགས་དང་། ཨ་མི་རི་ཀའི་གོ་ཨམ་གླིང་ཕྲན་དུ་ཐག་ཉེ་པོ་ཡོད་རེད་ཅེས་ཨེ་ཤི་ཡའི་མཚོ་སྲུང་ཕྱི་གསལ་ནང་གསལ་ལས་འགུལ་ཚོགས་པའི་དབྱེ་ཞིབ་པས་བརྗོད་འདུག། ཕྱོགས་གཞན་ནས་ཨ་མི་རི་ཀས་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོར་ཆེད་དུ་བཟོས་པའི་གླིང་ཕྲན་གྱི་ཉེ་འགྲམ་དུ་དམག་གྲུ་ཆེན་མོ་བཏང་ཡོད་པ་དང་། རྒྱ་ནག་གིས་མཚོ་འགྲུལ་རང་དབང་ཚོད་འཛིན་བྱེད་པའི་ཐབས་ཤེས་ཁག་ལ་ཁ་གཏད་ཀྱི་རྣམ་འགྱུར་བསྟན་མྱོང་ཡོད་ཅིང་། རོའི་ཊར་གསར་ཁང་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་རང་དབང་གུ་ཡངས་ཀྱི་མཚོ་ཐོག་འགྲུལ་བཞུད་དགོས་རྒྱུར་འགྱུར་བ་མེད་པར་ལངས་ཕྱོགས་ཡོད་པ་དང་། ང་ཚོས་གནས་ཚུལ་དེ་མཐོང་སོང་ལ། རྒྱ་ནག་གིས་མུ་མཐུད་དུ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཡོད་པའི་ཁོངས་སུ་དམག་གྲ་བསྒྲིགས་ཏེ་མངའ་ཁུལ་དུ་བློ་འཚབ་ཆེ་བ་དང་བརྟན་ལྷིང་དཀྲུག་ཐབས་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། རྩ་བའི་འདས་པའི་དུས་སུ་ཝུ་ཏི་གླིང་ཕྲན་དུ་རྒྱ་ནག་གིས་མཁའ་དམག་གནམ་གྲུ་བཏང་མྱོང་ཡོད་ཀྱང་། རྡུལ་ཕྲན་འབར་མདེལ་འཁྱེར་ཐུབ་པའི་མཁའ་དམག་གནམ་གྲུ་བཏང་པ་ནི་ཐེངས་དང་པོ་ཆགས་ཡོད་པ་དང་། གླིང་ཕྲན་དེ་ནས་ལྷོ་རྒྱ་ནག་རྒྱ་མཚོ་ཁྱོན་ཡོངས་སུ་སྙོབ་ཐུབ་རྒྱུ་རེད་ཅེས་བརྗོད་ཡོད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་གླིང་ཕྲན་འཛུགས་སྐྲུན་བྱས་པ་དང་། དེའི་ཐོག་ལ་རྒྱ་ནག་གི་མཚོ་དམག་དང་གནམ་དམག་གི་བབས་ཚུགས་ཁག་འཛུགས་སྐྲུན་བྱས་ཡོད་ཅིང་། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁོངས་90%ལྷག་རྒྱ་ནག་གི་མངའ་ཁོངས་ཡིན་ཞེས་ཧམ་བཤད་བྱས་པ་དང་། དེ་ལ་ཕྱི་ལོ་1947ལོ་ནས་རྒྱ་ནག་ལ་བདག་དབང་ཡོད་ལུགས་ས་བཀྲ་རྙིང་པ་ཞིག་བསྟན་གྱི་ཡོད། ཨ་མི་རི་ཀས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཧྲིལ་པོ་དམག་དོན་རྟེན་གཞི་ལ་བསྒྱུར་གྱི་ཡོད་པ་དེར་སྐྱོན་བརྗོད་བྱས་པ་དང་། ཨ་མི་རི་ཀས་སྔར་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་དམག་གྲུ་བཏང་ནས་སྐོར་གཡེང་བྱེད་སྲོལ་ཡོད་པ་རེད། ལྷག་པར་དུ་མི་གནས་སྡོད་མི་བྱེད་པའི་གླིང་ཕྲན་དབྱིན་སྐད་ཐོག་པེ་ར་སེལ་དང་སི་པ་རཊ་ལི་གཉིས་ལ་རྒྱ་ནག་དང་ཝེ་ཏི་ནམ། ཧྥི་ལི་པིན་སི། ཐའེ་ཝན། མ་ལེ་ཤི་ཡ་བཅས་ཀྱིས་བདག་དབང་རྩོད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདས་པའི་ཟླ་བ་གཅིག་ལྷག་རིང་ལ་སེ་ནི་གལ་གྱི་མི་མང་ཚོས་གཞུང་གི་ཁ་ཆེ་གི་རྒྱལ་ཁམས་ཀྱི་དེང་ས་གནས་བསྟན་སྲུང་དམག་སྒྲིག་འཛུགས་བཟོ་མཁན་ཡིན་པའི་ནག་བཙུགས་ས་མི་གྲངས་31ལ་ཁྲིམས་ཆད་བཟོ་བཞིན་ཡོད་པ་དེ་ལ་དོ་སྣང་ཆེན་པོ་བཟོ་བཞིན་ཡོད་རེད། ཁྲིམས་ཁང་གིས་ཁྲིམས་ཐག་ཟླ་བ་དྲུག་པ་གི་ཟླ་འགོ་ལ་བཅད་ཚར་རྒྱུ་ཡིན་པ་ཚོད་དཔག་བཟོ་བཞིན་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སོ་ཕི་ཡ་ཀི་སི་ཊན་སན་གྱིས་ཌ་ཀ་ནས་སྤེལ་ཟིན་གནས་ཚུལ་དེ་གི་རྒྱུ་ཡིན། ཕྱི་ལོ་2015ལོ་གི་ཟླ་བ་བདུན་པ་གི་ཚེས་7ཉིན་མོ་ངོ་དེབ་ནང་གནས་ཚུལ་ཅིག་སྤེལ་ཡོད་པ་དེ་སེ་ནི་གལ་གཞུང་གི་དོ་སྣང་བཟོ་དགོས་པ་ཅིག་ཡིན་ཟིན་རེད། ངོ་དེབ་ནང་ལི་བྷི་ཡ་ནང་གི་ཁ་ཆེ་གི་རྒྱལ་ཁབ་ཟེར་བའི་དྲག་སྤྱོད་སྒྲིག་འཛུགས་ལ་དམག་རོགས་འགྲོ་ས་ལ་སོགས་འདོན་མཁན་སེ་ནི་གལ་གྱི་བསྟན་སྲུང་དམག་ཚོ་ལ་ཆེ་བསྟོད་དང་གུས་འདུད་ཡོད་ཡོད་རེད། གཞུང་འབྲེལ་གཉིས་ནས་ཞིབ་འཇུག་བཟོ་བ་ངོ་དེབ་ཐོག་གནས་ཚུལ་སྤེལ་མཁན་དེ་ཕྱི་ལོ་2012ལོ་ལ་ཌི་ཝེལ་གྲོང་ནང་གི་བྱང་ཚ་ཁང་ལ་རྒོལ་རྡུང་གཏོང་མཁན་ཡིན་ཟེར་དཔའ་གཏམ་བཤད་མཁན་མ་ཊར་ཌོ་ཁན་ཟེར་བ་དེ་རེད་ཡོད་རེད། གཉིས་དེ་གཞུང་གི་དོགས་པ་བཟོ་བ་མཚོན་ཚོར་བ་ཡིན་པ་ཅིག་རེད་ཡོད་རེད། ངོ་དེབ་ཐོག་གནས་ཚུལ་སྤེལ་མཁན་གྱི་ཕོ་ལ་སུ་ཡོད་ཤེས་པ་དང་གཞུང་གི་གནད་དོན་དེ་ལ་ཞིབ་འཇུག་བཟོ་འགོ་བཙུགས་ཟིན་རེད། སེ་ནི་གལ་གྱི་གསང་བ་གཉིས་ནས་ཞིབ་འཇུག་བཟོ་འགོ་བཙུགས་པ་ལོ་གཉིས་ནང་ས་གནས་ལ་ཁ་ཆེ་རྒྱལ་ཁབ་ཀྱི་སྒྲིག་འཛུགས་བཙུགས་ཨེ་ཐུབ་ལྟ་མཁན་ཁག་ཅིག་ཡོད་པ་ཤེས་རྟོགས་བྱུང་གི། གཞུང་གི་ཁ་ཆེ་གི་རྒྱལ་ཁམས་ཀྱི་སྒྲིག་འཛུགས་བཙུགས་རྒྱུ་ལྐོག་རྔན་བཤམས་མཁན་དང་འཇིགས་སྐུལ་བྱ་སྤྱོད་སྤེལ་མཁན་དང་ལྐོག་ནས་དངུལ་བརྗེ་ལེན་རྒྱག་མཁན་ཡིན་པ་དོགས་པ་བཟོ་བ་མི་31ལ་ཁྲིམས་ས་ལ་ནག་བཙུགས་གི། ས་གནས་ཀྱི་གསར་ཤོག་སྙན་གྲགས་ཆེ་བ་གྲས་ཡིན་པ་ཌ་ཀར་རེ་ཏུ་གི་གསར་འགོད་པ་ཨབ་དུལ་སི་སི་གིས་ཧྥ་རན་སི་སྐད་ལ། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion ཁོ་གིས་སེ་ནི་གལ་ནང་འཇིགས་སྐུལ་རིང་ལུགས་ཡིན་པ་ནག་བཙུགས་པ་ཁྲིམས་བཤེར་བཟོས་པའི་གནས་ཚུལ་ཡོད་པ་རེད་དེ། དེའི་རྩིས་ལ་འཇིགས་སྐུལ་བྱ་སྤྱོད་དང་འབྲེལ་བའི་མི་མང་པོ་ལ་ནག་བཙུགས་པའི་གནས་ཚུལ་བྱུང་བ་ཐེངས་མ་དང་པོ་དེ་རེད་ཟེར་བཞིན་ཡོད་རེད། མི་མང་པོ་ལ་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་སྐོར་གསར་ཤོག་ཁག་གི་ཤོག་ལེབ་དང་པོ་ཐོག་གནས་ཚུལ་སྤེལ་དགོས་པའི་གནས་ཚུལ་ཡང་ཡང་ཐོན་ཡོད་རེད། དོ་སྣང་བཟོ་ས་གཏེར་པོ་དེ་ཤེས་ལེན་ཅན་གྱི་ཁ་ཆེ་གི་ཆོས་དཔོན་ཨ་ལུན་ནི་ཌོ་དང་ཌོ་ཁན་གཉིས་རེད། ཁོང་གཉིས་ལ་ལོ་ཆུང་མང་པོ་སྒྲིག་འཛུགས་ནང་བཅུག་པ་ནཱི་ཇར། མ་ལི་དང་ལི་བྷི་ཡ་ནང་དམག་སྦྱོང་བཟོ་ས་ལ་གཏོང་མཁན་ཡིན་པའི་ནག་བཙུགས་ཡོད་རེད། ཞིབ་བཤེར་བ་ཚོས་གི་དོགས་པ་ཡོད་པའི་ནག་བཙུགས་ས་33ནང་ནས་11ནཱི་ཇར་ནང་གི་བོ་ཀོ་ཧ་རམ་དྲག་སྤྱོད་ཤོག་ཁག་རྩ་ལ་སློབ་སྦྱོང་བཟོ་སོང་བ་རང་ཡུལ་ལ་ལོག་པ་སེ་ནི་གལ་གྱི་ལྷོ་ངོས་དང་ཤར་ངོས་ས་ཁུལ་ནང་ས་གནས་འཇིགས་སྐུལ་བ་གི་སྒྲིག་འཛུགས་བཙུགས་ཨེ་ཐུབ་ལྟ་མཁན་ཡིན་པ་བཤད་གི། མེ་ཏྲི་མོ་ནི་བ་ལལ་ཁ་ཆེ་ཆོས་དཔོན་ནེ་རོ་གི་ཁེ་ཕན་བཙན་གྱིས་ཁྲིམས་རྩོད་པ་གྲས་ནས་གཅིག་རེད། ཁྲིམས་རྩོད་པ་བ་ལལ་གྱིས་ཆོས་དཔོན་ནེ་རོ་གི་ནག་ཆེ་བསགས་ཡོད་མ་རེད་ཟེར་དུས་ཧྥ་རན་སི་སྐད་ལ། Il est établi que l'imam Ndao n'a jamais été au Nigeria. Ça, c'est une certitude qui résulte du dossier. En revanche, Matar ནེ་རོ་ནཱི་ཇར་གྱི་ས་ཐོག་ལ་གོམ་པ་སྤོ་མ་མྱོང་ཟེར་རྩིས་རེད། གཞུང་གི་ནག་བཙུགས་དེ་མ་ཊར་ཌོ་ཁན་ནི་ལ་ཁ་ཆེ་གི་གསུང་རབ་ནང་གི་གནད་དོན་ཚོའི་སྐོར་གསལ་བཤད་བཟོ་རོགས་ཟེར་འབྲེལ་བ་བཟོ་རྩིས་དེ་ལ་ཐུག་ཡོད་རེད་ཟེར། ཌོ་ཁན་ནི་དང་འབྲེལ་བ་ཡོད་པ་དེ་ཕྱི་ཕྱོགས་ཀྱི་འབྲེལ་བ་ཅིག་ཡིན་པ་བཤད་བཞིན་ཡོད་རེད། Des gens ont été jugés pour terrorisme, mais la différence avec le procès de l'imam Ndao, c'est que la connexion, C'est-à-dire avoir 30 personnes. དེ་ཞིང་བ་དེ་གཞུང་གི་ཉེས་མིང་དེའི་ཚོང་ཁྱེར་གྱི་སྡོད་ཁང་ལ་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་བཅས་དགོས་རྒྱུ་དང་ཆེད་དཔོན་ནེ་ཌོ་ལ་ལོ་30་གི་ཉེས་འཛུགས་ཀྱི་ཁྲིམས་ཐག་བཅད་ཡོད་རྒྱུ་ཁྲིམས་དཔོན་ལ་འོས་གཞི་ཡོད་ས་གི་སྒྲ་རེད། ནོར་བཙོང་མཁན་གྱི་མྱི་31་ནང་ནས་བརྒྱད་ལ་ནོར་བཙོང་ཡོད་པ་དེ་ཤེས་འདོད་ཆེ་བ་ཡོད་རེད། དེ་མིན་པ་མང་ཆེ་བ་ལ་ནོར་བཙོང་ནས་ཉུང་ནི་ལོ་5་བཙོན་འཇུག་དང་མང་ནི་ཚེ་གཅིག་རིང་ལ་ཉེས་འཛུགས་རྒྱུ་དགོས་རྒྱུ་གི་ཁྲ་མ་འཕེན་སྤྲད་ཤེས་ཡོད་རེད། བདེ་འཇགས་སྐོར་མཁས་པ་པེ་རི་ལ་ཕ་ཁྱུ་སོགས་ཀྱི་ཁྲིམས་བཤེར་བཟོ་བཞིན་ཡོད་པ་དེ་ལ་དོ་སྣང་ཆེན་པོ་བཟོ་བཞིན་ཡོད་རེད། ཁོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སི་ནི་གལ་ནང་གི་ཉེན་རྟོག་དུག་རྫས་དང་འཆར་གཞི་ལྡན་པའི་ངང་ནས་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཚོའི་འགོ་གནོན་མཁན་ལས་ཁུངས་ཀྱི་སྐུ་ཚབ་རེད། ཁོང་གིས་ཧྥ་རན་སི་སྐད་ལ། Ça montre que un travail de fond a été fait, ça montre qu'il y a une prise en considération. ཁྲིམས་བཤེར་བཟོ་ས་ལ་ལྟ་ན་གཞུང་གིས་ཞིབ་བཤེར་རྒྱས་པ་བཟོས་ཡོད་པ་དང་སི་ནི་གལ་གཞུང་གིས་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁ་དེ་ཉེན་ཁ་ཆེན་པོ་བརྩི་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། ཕྱི་ལོ་2016་ལོ་ལ་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ཁྲིམས་འགལ་གྱི་གནད་དོན་ལ་ཁྲིམས་ནན་པོ་བཅད་ཐུབ་པ་ལ་གཞུང་གིས་ནག་ཆེན་གྱི་ཁྲིམས་ལ་བཅོས་བསྒྱུར་བཟོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོས་ཀྱི་ཁྲིམས་ལ་བཅོས་བསྒྱུར་བཟོས་པ་དེ་སེམས་འཚབ་ཀྱི་གཞི་ཞིག་རེད་ཡོད་པ་བཤད་བཞིན་ཡོད་རེད། ཧྥ་རན་སིས་པེ་ཊུལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་ནུབ་ཨ་ཧྥེ་རི་ཀ་ནང་གི་ཉམས་ཞིབ་པ་རེད། པེ་ཊུལ་གྱིས་ང་། We have concerns about the conditions of their arrest and the conditions of their detention. So, for instance, Imam Ndao. ཟེར་ལ་ཁོ་ཚོའི་འཇུ་སྟངས་དང་བཀག་ཉར་དོ་དམ་བཟོ་སྟངས་ལ་སེམས་འཚབ་ཡོད། དཔེར་ན་ཁ་ཆེ་ཆོས་དཔོན་ནེ་ཌོ་ཕྱི་ལོ་2015་ལོ་ལ་འཇུ་བཟུང་རེད། ལོ་2་དང་ཕྱེད་ཙམ་རིང་ལ་ཁྲིམས་བཤེར་མི་བཟོ་བར་བཀག་ཉར་དོ་དམ་བཟོས་ཡོད་རེད། དེ་དུས་ཚོད་དཔེ་རྒྱུན་རིང་པོ་རེད་ཟེར་བཞིན་ཡོད་རེད། ད་ནི་སི་ནི་གལ་ནང་འཇིགས་སྐུལ་བ་གི་རྒོལ་རྡུང་གཏོང་བའི་གནས་ཚུལ་ཡོད་མ་རེད་དེ། འཇིགས་སྐུལ་གནས་ཚུལ་དང་འབྲེལ་བའི་མཁས་པ་ཚོས་གི་སི་ནི་གལ་དང་ཧྥ་རན་སི་བར་འབྲེལ་བ་ཆེ་པོ་ཡོད་པ་དེ་དང་ཁ་ཆེ་མཐའ་ལྷུང་བ་གི་རྒོལ་རྡུང་ཐུན་མོང་གཏོང་ས་མ་ལི་དང་ས་འབྲེལ་ཡིན་པ་གཉིས་ཀྱི་རྐྱེན་ཁ་ཆེ་དྲག་སྤྱོད་བ་གི་ཚུར་རྒོལ་བཟོ་རྒྱུ་གི་ཉེན་ཁ་ཆེན་པོ་ཡོད་པ་ངོས་འཛིན་བཟོ་བཞིན་ཡོད་རེད། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཡིན་གྱི་རྡོ་རྗེ་ཚེ་རིང་ཡིན། ཟླ་བ་འདིའི་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་ལ་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཉན་ཞིབ་ཚོགས་འདུ་ཞིག་གི་སྐབས་སུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ད་རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་འཐུས་མི་ཁག་ཅིག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་རྒྱ་འབྲེལ་མོལ་སྐོར། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེའི་གནད་དོན་དང་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སོགས་ཀྱི་སྐོར་ལ་དྲི་རྩད་བྱས་ཡོད་རེད། བོད་ནས་ཕེབས་པའི་སྐུ་ཚབ་ཚོགས་པ་དེ་ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་དང་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་གི་ཚོགས་གཙོ་པད་མ་དབང་འདུས་ཀྱིས་འགོ་ཁྲིད་འདུག་ད་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་སྐབས་སུ་བཀའ་མོལ་གནང་མཁན་དེ་ད་པད་མ་དབང་འདུས་ལགས་ཆགས་ཀྱི་འདུག་ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་དང་། དེ་ག་ནང་བཞིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རི་བི་ར་ནི་གི་ལས་ཁུངས་ནང་ལ་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་སྐྱིད་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡིན། དང་པོ་སངས་རྒྱས་སྐྱབས་ལགས་བཀའ་མོལ་མ་ཞུ་བའི་གོང་ལ་བསྟན་འཛིན་ཆོས་སྐྱིད་ལགས་ལ་སྐར་མ་ཁ་ཤས་ཅིག་བཀའ་མོལ་ཞུས། ཚོགས་འདུ་དེ་ག་འདྲ་བྱུང་ཡོད་མེད། ཨ་ནི་འདིའི་རྗེས་སུ་སངས་རྒྱས་སྐྱབས་ལགས་ལ་བཀའ་མོལ་བཀའ་འདྲི་ཞུ་ཡའི་འགོ་བཙུགས་བཞག་གི། ཉན་ཞིབ་ཚོགས་འདུ་དེ་ཅིག་ཕྱོགས་ཡོངས་ཀྱི་ཐོག་ནས་ག་འདྲ་འདྲ་བོ་ཅིག་བྱུང་སོང་དགོངས་ཀྱི་འདུག་ཁྱོད་རང་སྒེར་ལ་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་སོང་། ལའོ་རེད། ད་དེ་ང་ཚོ་དེ་རིང་རྒྱང་སྲིང་ཞུ་མཁན་མི་མང་པོ་འདུག་ཨ་ནི་བྱས་ཙང་ང་རང་གི་སོ་སོའི་རང་ངོས་ནས་ལྟ་དུས་ཙམ་པ་ད་འདི་first and foremost ང་ཚོའི་གི་Canadian parliamentarians ནང་ལོགས་དང་standing committee ནང་ལོགས་བཞུགས་མཁན་གྱི་མི་དེ་ཚོ་ལ་ཡ་དངོས་གནས་ང་ཚོ་ང་རང་ཨ་རིབ་མཉམ་དུ་ལམ་སང་སྐད་ཆ་བཤད་ཡིན་ཚར་བ་འདུག་ར། ཨ་ནི་གོ་དུས་ཙམ་པ་first thing ཁོ་རང་ག་རེ་ལབ་ཟེར་ན་དང་ཤོས་ཁོ་ར། འདི་it made him want to do more now. འདི་ང་ཚོའི་དཀའ་ལས་རྒྱག་ཡ་འདི་ལས་མང་བ་རྒྱག་དགོས་འདུག་ག་ཟེར་ན་ང་ཚོའི་གི་ལས་ཀ་བྱེད་ས་དང་ད་ལས་ཀ་ག་ལབ་དགོས་རེད། The people we're working against དེ་ཚོ་དཔེ་ལྟ་བ་མཁྲེགས་པོ་རེད་འདུག་བྱས་ཙང་ད་ང་ཚོས་འདི་ལས་མང་བ་ཤུགས་རྒྱག་དགོས་འདུག་བ་ལབ་ནས་that's I think ཁོ་རང་གི་first reaction རེད་ཤག་ར། དཔེ་frustrated so རེད། ད་ང་ག་ན་ང་ཚོ་གི་ང་ཚོའི་གདོང་ལེན་བྱེད་སའི་གི་མི་ཚོ་གི་ལྟ་བ་མཁྲེགས་པོ་འདུག་གསུང་གི་ཡོད་རེད་བ། ལའོ། ད་ང་ཚོ་ཡ་ང་ཚོའི་གི་ནམ་རྒྱུན་འབྲེལ་བ་ང་ཚོའི་གི་ད་བོད་རྒྱ་ཞི་མོལ་འབྲེལ་བ་བྱེད་དགོས་རེད་ཟེར་གསུང་གི་ཡོད་ར། ད་བ་སྐད་བཤད་ང་ཚོའི་གི་ད་རྟག་པར་འབྲེལ་བ་བྱེད་དགོས་སའི་གི་མི་དེ་ཚོ་ཕན་ད་ཁོ་ར་ད་ ལྟ་བ་དཀའ་ལས་ཁག་པོ་ཡོད་དུས་ཙམ་པ་ལ་དང་པོ་ཉིད་ལ་ཌའི་ལོག་བྱེད་ཡ་ལ་ཡ་ཁོང་ཚོས་ཀྱི་ཁས་ཁོ་ན་ལེན་གྱི་ཡོད་མ་རེད་ཟེར་ན་འདི་དཔེ་དཀའ་ལས་འདུག་བ་ཟེར་ན་འདི་གི་ང་དེ་རིང་གཞི་ནས་ཨ་ནི་དོ་སྣང་གསར་པ་ཅིག་སླེབས་སོང་ཟེར་ནས་ཁོ་རང་ཚོ་ད་གྲོས་ཚོགས་འཐུས་མི་མང་པོ་ལ་འདི་ཚོར་བྱུང་ཤག་ཨ་ནི་འདི་ང་རང་ཚོ་དམིགས་བསལ་གྱི་ཨ་ནི་བོད་པ་ད་གཞོན་སྐྱེས་མང་པོ་ཅིག་ཡོད་མཁན་གྱི་འདི་དེ་རིང་དམིགས་བསལ་གྱི་འདི་གི་མཐོང་ཚུལ་གཅིག་པ་ཡོད་རེད་བསམ་གྱི་འདུག་ད་འདི་ནས་ཅིག་ད་ལྟ་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཙམ་མ་རེད། ཅིག་ཡང་ས་གནས་ནང་ལ་གནས་སྡོད་བྱེད་མཁན་བོད་མི་ཁ་ཤས་ཅིག་སླེབས་ཤག་ཁོང་ཚོ་ལ་ཅིག་མྱོང་ཚོར་འདྲ་བོ་ཅིག་ཚོར་བ་ག་འདྲ་བྱུང་འདུག་ཚོགས་འདུ་འདི་ནས། ཕ་གི་ལ་ཕེབས་མཁན་རང་དམིགས་སུ་བཀར་ནས་ཕེབས་མཁན་ནང་ལོགས་ལ་ཞེ་དྲག་ད་ང་ལ་བཀའ་མོལ་གནང་ན་རེད་བ། ཡིན་ནའི་ཨ་ནི་ཁོ་རང་ཚོ་ཚང་མ་གིས་ད་མི་མང་པོ་གིས་ང་ཚོ་ཨིན་ཊར་ནེཊ་སྐད་ཆ་བཤད་ཙམ་པ་ལ་ཅིག་བློ་ཕམ་པའི་གནས་ཚུལ་ཅིག་ད་རེད་ཤག་ཁ་སོ་སོའི་གི་བོད་པ་གཅིག་པ་ཡིན་པ་ང་བོད་མི་རིགས་གཅིག་པ་གཅིག་ཡ་གང་ཕྱིན་བྱས་ནས་བོད་ནང་ལ་བདེ་སྐྱིད་འདུག་རང་དབང་འདུག་ཐོབ་ཐང་འདུག་ཆོས་དད་རང་མོས་འདུག་ཟེར་ནས་རེ་ཟུང་སྐད་ཆ་བཤད་ར། ཨ་ནི་དེ་ཁོང་ཚོ་བློ་ཕམ་པོ་བྱུང་ཤག་ར། ད་དེ་ཡང་ང་ཚོས་གི་བསམ་བློ་རྒྱ་ཆེན་པོ་ཅིག་བལྟ་དགོས་ཡ་ར། དེ་ནང་བྱས་ཙང་དེ་གི་མང་པོ་གི་བློ་ཕམ་པོ་བྱུང་སོང་ཟེར་ནས་ཨ་ནི་བཤད་སོང་། དེ་ནས་ད་ཅིག་བསྟན་འཛིན་ཆོས་སྐྱིད་ལགས། ད་ཁྱོད་རང་ད་གྲོས་ཚོགས་ནང་ལ་ཕྱག་ལས་གནང་གི་ཡོད་དུས་ཙམ་པ་དུས་རྒྱུན་ཅིག་རྒྱལ་ཁབ་གཞན་པ་ཅིག་གི་ད་དཔོན་རིགས་ད་ཁེ་ན་ཌའི་གྲོས་ཚོགས་ཡིན་ན་རེད། ཨ་མི་རི་ཀའི་གྲོས་ཚོགས་ནང་གི་གསན་ཞིབ་ཚོགས་འདུ་ནང་ལོགས་ལ་ད་ཧི་ཡ་རིང་འདི་འདྲའི་ནང་ལ་བཀའ་མོལ་གནང་ཡས་དེ་གང་འཚམ་ཉུང་ཉུང་རེད། བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་གིས་དེ་རིང་ཁེ་ན་ཌའི་གྲོས་ཚོགས་ནང་ལ་བཀའ་མོལ་གནང་ཡས་དེ་ག་འདྲ་ཞིག་ནས་བྱུང་རེད། དེ་དེ་རིང་ང་ཚོ་དེ་རིང་དམིགས་བསལ་གྱི་ཨ་ནི་ཧ་གོ་ཡ་ལ་ང་ཚོ་བོད་རང་ནས་བོད་རང་སྐྱོང་ལྗོངས་ནས་ཨ་ནི་བོད་པའི་སྐུ་ཚབ་ཡིན། བོད་ནང་ལོགས་ལ་ཡ་གནས་སྟངས་ག་འདྲ་འདུག་དེ་ང་ཚོ་འགྲེལ་བཤད་རྒྱག་གི་ཡིན་ཟེར་ནས་ཐེངས་མ་དང་པོ་སླེབས་རེད། ཀ་མི་ཊི་མདུན་ལ་ཡ། ཨ་ནི་ཁོ་རང་ཚོ་རང་གི་ཨ་ནི་ཀ་མི་ཊི་ལ་ཡ་འབྲེལ་བ་བྱས་བྱས་ནས་ཨ་ནི་ང་ཚོ་ཨ་ནི་བྱས་ནས་ད་རེས་ཌེ་ལི་གེ་ཤན་གྱི་སྐུ་ཚབ་མི་དྲུག་ཅིག་སླེབས་ཀྱི་ཡོད། བྱས་ཙང་ང་ཚོར་གོ་སྐབས་སྤྲད་རོགས་གྱིས། ང་ཚོ་ཨ་ནི་ཕྱི་སྲིད་ཀྱི་དེ་ཀ་མི་ཊི་མདུན་ལ་ཡ་ལྷན་ཁང་མདུན་ལ་ཡ་ང་ཚོ་བཅར་ཡ་གི་གོ་སྐབས་སྤྲད་རོགས་གྱིས། ཨ་ནི་ཁོང་ཚོས་ཀྱི་གོ་སྐབས་ཕུལ་གྱི་ཡིན་ཟེར་ནས་འདི་བྱུང་བཞག་ལགས། བསྟན་འཛིན་ཆོས་སྐྱིད་ལགས། ང་འདི་ཙམ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དེ་ནས་ཡང་ད་ཅིག་གི་བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་ལ་བཀའ་འདྲི་གནང་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་བྱུང་སོང་། གསུམ་པོ་དེ་འདི་རེད་ཤག་གྷར་ནེཊ་གྷི་ནིས་དང་ཨ་རིབ་བྷི་ར་ནི། དེ་ག་ནང་བཞིན་ཧེ་ལེན་ལེ་ཝི་ཊ་གསུམ་གྱིས་ད་གནད་དོན་གལ་ཆེ་བ་ཁ་ཤས་ཅིག་ཐད་ལ་བཀའ་འདྲི་གནང་ཡོད་རེད། ད་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་སུ་གྷར་ནེཊ་གྷི་ནིས་ལགས་ཀྱིས་ཉན་ཞིབ་ཚོགས་འདུ་དེ་ག་འདྲས་བྱུང་ཡོད་མེད། བོད་ནང་གི་བོད་ནས་ཕེབས་པའི་སྐུ་ཚབ་འཐུས་མི་ཚོ་གིས་བཀའ་མོལ་གནང་བ་དེ་ཚོ་ལ་ཁོ་རང་ཚོ་སྒེར་གྱི་ངོས་ནས་མྱོང་ཚོར་འདྲ་བོ་ཅིག་ག་འདྲ་བྱུང་ཡོད་མེད། ཁོ་རང་གིས་ཅིག་བཀའ་མོལ་གནང་བའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། He gave this long presentation allegedly about how everything's fine in Tibet and there's no human rights issues and the economy has developed and really all this hyperbolic nonsense that ignores the reality on the ground, that ignores that, for instance, Freedom House says that Tibet is the second least free place in the world. And so I challenged in my questions, I had the first round of questions, and I challenged in a very direct way, in a way that perhaps wouldn't normally happen with a foreign delegation. སྐུ་ཞབས་གྷེ་རེཊ་གྷི་ནིས་ལགས་ཀྱིས་གསུང་ཡས་ཀྱི་ནང་དོན་གཙོ་བོ་དེ་འདི་རེད་ཤག་ད་སྐུ་ཚབ་འཐུས་མི་ཚོ་གིས་བོད་ནང་གི་གནས་སྟངས་དེ་ཧ་ཅང་ཡག་པོ་ཡོད་པ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གང་ལྟར་དཀའ་ངལ་དེ་ནི་རྩ་བ་ཉིད་ནས་མེད་པ། དེ་ག་ནང་བཞིན་འཛུགས་སྐྲུན་ཡར་རྒྱས་ཧ་ཅང་ཆེན་པོ་ཡོད་པའི་གི་རྣམ་པ་ཅིག་སྟོན་ཐབས་བྱས་སོང་། ད་དེ་སྟོན་ཐབས་བྱས་པ་དང་ཆབས་ཅིག་བོད་ནང་གི་དངོས་ཡོད་གནས་སྟངས་འདི་ཚོ་ལ་རྡོག་རོལ་བཏང་བ་དང་གང་ལྟར་དངོས་ཡོད་གནས་སྟངས་འདི་ཚོ་གཡོལ་ཐབས་བྱས་སོང་། འདི་འདྲ་བྱས་པ་རེད་དེ། ཡིན་པ་ཡིན་ནའི་ཅིག་གི་ཧྥི་རི་ཌམ་ཧའུ་སམ་རང་དབང་ཁང་པའི་གི་ད་བོད་དེ་འཛམ་གླིང་སྤྱིའི་ནང་གི་རང་དབང་ཆེས་ཉུང་ཤོས་ཀྱི་ད་རྒྱལ་ཁབ་སྐྱོ་ཤོས་གཉིས་པ་དེ་གྲངས་ཐོ་ལ་བཅུག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གིས་བོད་ནས་ཕེབས་པའི་སྐུ་ཚབ་ཚོ་ལ་ད་ཅིག་གི་གནད་ལ་འཁེལ་བའི་དྲི་བ་དེ་འདྲའི་མང་པོ་ཅིག་བཏང་ཡོད་གསུང་གི་འདུག་ད་འདིའི་རྗེས་སུ་ད་ལྟ་གསན་ཞིབ་ཚོགས་འདུའི་སྐབས་སུ་ཡང་གྲོས་ཚོགས་འཐུས་མི་གཅིག་གིས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་ཡོང་ཡའི་ཐད་ལ་གཅིག་གི་བོད་རྒྱ་ཞི་མོལ་སླར་གསོ་ཡོང་ཡའི་ཐད་ལ་ད་རེ་བ་འདྲ་བོ་ཅིག་ག་འདྲ་ཡོད་མེད། བོད་རྒྱ་ཞི་མོལ་སླར་གསོ་ཡོང་བ་ལ་ཆ་རྐྱེན་འདྲ་བོ་ཅིག་ག་རེ་སྒྲུབ་དགོས་ཀྱི་ཡོད་མེད། ད་འདི་དྲི་བ་བཏང་མཁན་དེ་ཨ་རིབ་བྷི་ར་ནི་ཆགས་ཀྱི་ཡོད་རེད། ཁོ་རང་གིས་དྲི་བ་བཏང་བ་འདིའི་ཐད་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ་འདི་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། The middle way, the so-called middle way has no way. And what he aims, he targeted of Dalai Clip is to have Tibetan independence. And what the Dalai Lama said is that the Greater Tibetan Zone, in which will never be accepted by the central government of China and also the people of Tibet. ཏཱ་ལའི་བླ་མས་ཀྱིས་གཙོས་ཀྱི་དབུ་མའི་ལམ་དེ་རྒྱ་ནག་གཞུང་དང་བོད་མི་མང་གིས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་མ་རེད། དབུ་མའི་ལམ་ཟེར་ཡས་དེ་མངོན་པར་གྱུར་བའི་རང་བཙན་འམ་རྣམ་པར་མི་གསལ་བའི་རང་བཙན་རྩོད་ཡས་ཀྱི་ཐབས་ལམ་ཅིག་རེད་ལབ་ནས་གསུང་གི་འདུག་འདི་ལ་ལན་ཅིག་སྐྱོན་གནང་དང་། སངས་རྒྱས་སྐྱབས་ལགས། པད་མ་དབང་འདུས་ཀྱི་ལན་དེ་ལ་ལན་རྒྱག་ཡ་དཔེ་ལས་སླ་བོ་རེད། རྒྱ་ཆེའི་བོད་མི་མང་དམར་ཤོག་གཞུང་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་དམར་ཤོག་གཞུང་ངོས་ལེན་བྱེད་ཀྱི་མེད་དེ་གསལ་བོ་རེད། འཛམ་གླིང་གི་ད་རྒྱ་ནག་དམར་ཤོག་གཞུང་གིས་ཁ་ཡར་བཅུག་མར་བཅུག་ནས་ད་རྣམ་པ་མི་གསལ་བའི་རང་བཙན་རེད་ཟེར་ཡ་དེ་ཚོ་ ག་འདྲ་བྱས་རང་བཙན་རེད་ཟེར་ན་ཁོ་ཚོ་བཤད་ཡ་ཡོད་མ་རེད། ད་དེ་ཕྱི་ལོགས་དྲིལ་བསྒྲགས་བྱེད་ཡ་ཆེད་དུ་དེ་འདྲ་རྒྱ་ནག་མི་མང་དང་རྒྱལ་སྤྱིའི་བོད་མི་མང་ལ་མགོ་སྐོར་གཏོང་ཡ་ཆེད་དུ་ཨ་ནི་དེའི་སྐད་ཆ་དེ་བཤད་བསྡད་ཡོད་རེད། ད་རྒྱལ་སྤྱིའི་བོད་ནང་ལོགས་ཀྱི་བོད་མི་མང་གི་དེ་ངོས་ལེན་ཡོད་མེད། ཨ་ནི་ད་པད་མ་དབང་འདུས་ང་ཚོ་མཉམ་དུ་ཡང་ན་རྒྱལ་སྤྱིའི་ཚོགས་པ་ཞིག་མཉམ་དུ་ཁྲིད་ད་བོད་ལ་སོང་ནས་ཨ་ནི་འཇིགས་སྣང་གཅིག་ཡང་མེད་པའི་འཇིགས་སྐུལ་གཅིག་ཡང་མེད་པའི་སྒོ་ནས་རྒྱལ་སྤྱིའི་མི་མང་ལ་སྐད་ཆ་ཞིག་དྲིས་ད། གལ་ཏེ་རྒྱལ་སྤྱིའི་མི་མང་གིས་དེ་ལ་ངོས་ལེན་མེད་དེ་ཁོ་ཚོ་རྒྱལ་སྤྱིའི་མི་མང་འདོད་པ་མེད་ཟེར་ན་ཉི་མ་དེ་ནས་ང་ཚོ་དབུ་མའི་ལམ་སྤེལ་དེ་འདི་ཚོ་རྗེས་བཞག་ན་འགྲིག་གི་རེད། གང་ངས་བཤད་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་འདྲ་ད་ག་བ་བྱེད་ཐུབ་ཀྱི་རེད། ཨ་ནི་རྒྱལ་སྤྱི་ནང་གི་ཚོགས་པ་དེ་འདྲ་ད་ག་བ་བཏང་ཐུབ་ཀྱི་རེད། དེ་མཐའ་མ་གོ་ད་ཁོ་རང་ཚོ་གཞུང་གིས་མི་མང་སྐད་ཆ་དེ་འདྲ་དྲི་ཡག་གི་བློ་ཁོག་ཡོད་མ་རེད། ད་ཁོ་རང་ཚོ་གི་ཞེད་སྣང་ཅི་ཡང་མེད་པའི་སྒང་ནས་སྐད་ཆ་ཞིག་དྲིས་ད། རྒྱལ་སྤྱིའི་མི་མང་འདོད་པ་ཡོད་མེད་དེ། དེ་དོན་དག་འདི་ལ་ཀ་ནས་ཨ་ནི་ང་ཚོས་གསལ་བོ་གསལ་བོ་མཚོན་ཐུབ་ཀྱི་ཡོད་རེད། དེ་འདི་སྒང་ལ་ད་རང་བཙན་ག་འདྲ་རེད་ཟེར་འགྲེལ་བཤད་བྱས་ན་དྲི་བ་དྲིས་ན་ད་རྣམ་པ་མ་གསལ་བ་དང་ངོ་བོ་འགྱུར་བའི་རང་བཙན་ལབ་དགོས་རེད། དེ་མ་གཏོགས་ད་ངོ་བོ་འགྱུར་བའི་རང་བཙན་ག་འདྲ་རེད་ཟེར་ན་ལན་རྒྱག་ཡ་ཡོད་མ་རེད། ད་དེ་ཅི་རྒྱ་ནག་དམར་ཤོག་གཞུང་གི་དབུས་གཞུང་ནས་ས་གནས་གཞུང་བར་དུ་དེ་ལ་དྲི་བ་བཀོད་དུས་སྒང་ལ་ལན་རྒྱག་ཡ་ཆེད་དུ་ལན་རྒྱག་གི་ཡོད་མ་གཏོགས་དེ་ལ་གནས་ལུགས་དང་རྒྱུ་མཚན་དེ་ཅི་ཡང་མེད་ཡ་དེ་འདྲ་རེད། དེ་ད་གསལ་བོ་རེད་ལགས། ད་དེ་ནས་ཡང་ཅིག་བོད་ནང་གི་ཆོས་དད་རང་དབང་གི་གནད་དོན་ཐད་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ། ད་དེ་བཀའ་ལན་གནང་བ་རང་ད་ཡིན་ས་མ་རེད། སྔོན་གླེང་གི་དྲི་བ་དྲིས་ལན་མ་བྱས་པའི་གོང་ལ་ཁོ་རང་གིས་སྔོན་གླེང་གཏམ་བཤད་འདྲ་བོ་ཅིག་ཐུང་ཐུང་ཅིག་བྱས་སོང་། འདི་སྐབས་སུ་བོད་ནང་ལ་ད་གང་ལྟར་ཆོས་དད་རང་དབང་གི་གནས་སྟངས་དེ་ག་འདྲ་ཡོད་པ་ཅིག་འགྲེལ་བཤད་བསྐྱོན་པ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། Religious belief freedom. I think it is quite ideologically respected and protected in Tibet. We currently have 1,700 sites for religious belief and 46,000 monks and nuns living in the monasteries and the temples, which can satisfy the needs of the worshippers. རྒྱ་ནག་གཞུང་གིས་བོད་མི་མང་གི་ཆོས་དད་རང་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་ཆོས་དད་རང་དབང་ལ་གུས་བརྩི་བྱེད་ཀྱི་ཡོད། འདི་དང་སྦྲགས་ནས་བོད་ནང་ལ་ད་ལྟའི་ཆ་ལ་དགོན་པ་གྲྭ་ཚང་དེ་འདྲའི་107000་ཙམ་ཅིག་ཡོད་པ་དང་། ཨ་ནི་དགེ་འདུན་པ་དང་བཙུན་མ་ད་དགོན་པ་གྲྭ་ཚང་འདི་ཚོའི་ནང་ལ་46,000་ཙམ་ཅིག་ཡོད་ལབ་ནས་གསུངས་འདུག་འདི་བྱེད་དུས་ཙམ་པ་ད་འདི་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་སྲུང་བརྩི་བྱེད་ཀྱི་ཡོད་པ་གུས་བརྩི་བྱེད་ཀྱི་ཡོད་པའི་རྣམ་པ་ཅིག་ཡིན་པ་གསལ་སྟོན་བྱས་ཡོད་རེད། འདི་ལ་ལན་འདེབས་ཤིག་སྐྱོན་གནང་དང་། རེད་ལ། ད་རྒྱ་ནག་གཞུང་ག་དུས་ཡིན་ན་ཆོས་དད་རང་དབང་ཟེར་ཡ་དེ། དེའི་ནང་ལ་གྲངས་ཀ་ཅིག་བགྲངས་བསྡད་ཀྱི་རེད། དགོན་པ་ག་ཚོད་ཡོད། གྲྭ་བ་ག་ཚོད་ཡོད། གྲྭ་བཙུན་ག་ཚོད་ཡོད་ཟེར་དེ་རེད། ད་ང་ཚོ་གི་དྲི་བ། ང་ཚོ་གི་ཆོས་དད་རང་དབང་ཟེར་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ཆོས་དད་རང་དབང་ཟེར་ཡ་དེ། དགོན་པ་ག་ཚོད་ཡོད། ནང་ལ་གྲྭ་བ་ག་ཚོད་བསྡད་ཡོད། ཡང་ན་དེ་ལ་མཆོད་མཇལ་བྱེད་མཁན་མི་ག་ཚོད་འདུག་ཟེར་གི་དེ་ལ་གོ་གི་ཡོད་མ་རེད། ཆོས་དད་རང་དབང་ཟེར་ཡ་དེ་དགོན་པ་ཡང་ན་མི་མང་གིས་སོ་སོ་གི་བླ་མ་ལ་དད་པ་བྱེད་ཆོག་ཡ་དང་། བླ་མ་སུ་ལ་དད་པ་བྱེད་ཡ་དང་སུ་གི་བཀའ་སློབ་ཉན་པ་དང་སུ་གི་གསུང་ཆོས་ལ་ཉན་པ་དང་དེའི་སློབ་སྦྱོང་བྱེད་ཡ་གི་ཐོབ་ཐང་ཡོད་ཡ་དེ་རེད། དེ་མ་གཏོགས་ཅིག་གྲྭ་བ་ག་ཚོད་ཅིག་ཡོད་གི་གྲངས་ཀ་དེ་ཅིག་བྱེད་དགོས་དེ་བྱེད་དགོས་པ་མ་རེད། གཉིས་པ་ལ་གི་ནི་བོད་ལ་མཚོན་ན་བོད་གི་ནང་བསྟན་ཟེར་ཡ་འདི་སྐོར་ར་སྐོར་ཡ་དང་། ད་ལྟ་པད་མ་དབང་འདུས་གི་དཔེ་དེ་ང་ཚོ་ལ་མཆོད་མཇལ་བྱེད་མཁན་མི་མང་རུ་འགྲོ་གི་ཡོད་ཟེར། ངས་དེ་ཁོ་རང་གི་དེ་སྐད་དེ་བཤད་སོང་། དེ་ང་ཚོ་དེ་བོད་བརྒྱུད་ནང་བསྟན་ཟེར་ཡ་འདི་མི་གི་སྐོར་ར་སྐོར་ནས་ཆང་འདྲ་བོ་ཚ་ནས་དོན་དག་འགྲིག་གི་ཡོད་མ་རེད། ང་ཚོ་ལ་ལོ་སྟོང་ཕྲག་གཅིག་གི་ནང་ལོགས་ནས་སྲོལ་རྒྱུན་གྱི་དགོན་པ་གྲྭ་ཚང་ལ་སློབ་སྦྱོང་གི་ལམ་ལུགས་ཅིག་ཡོད་རེད། ལམ་ལུགས་དེ་མ་ལག་ཆ་ཚང་ཅིག་ཡོད་ན་ཨ་ནི་ང་ཚོ་གི་བོད་བརྒྱུད་ནང་བསྟན་ཟེར་ཡ་འདི་ལ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲ་གི་སློབ་གསོ་གི་མ་ལག་དེ་དང་རྒྱ་ལག་ལམ་ཀ་དེ་མེད་ཡ་ཡིན་ན་གྲྭ་བ་ག་ཚོད་ཅིག་དགོན་པ་ནང་ནས་བསྡད་ཡ་དང་ཨ་ནི་ག་ཚོད་ཅིག་བསྡད་བསྡད་ཕན་ཐོགས་ཀྱི་ཡོད་མ་རེད། དེ་ལས་དེ་གི་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་དད་རང་དབང་དང་ང་ཚོ་བོད་བརྒྱུད་ནང་བསྟན་གྱི་འཕེལ་རྒྱས་དང་རྒྱུན་འཛིན་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་འདི་ག་ཁོ་ཚོ་གི་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་བྱེད་སྟངས་དེ་རེད། ད་ཡིན་ན་ཡང་ན་ད་ལྟ་པད་མ་དབང་འདུས་ཀྱི་ད་ལྟ་ད་ཅིག་གྲྭ་བ་འདི་འདྲ་ཡོད་ཞེ་པོ་ཅིག་ཆོས་དད་རང་དབང་དང་མི་ཚང་མ་ལ་ཆོས་དད་རང་དབང་གི་འདོད་པ་དེ་ཁེངས་འདུག་ཡ་དང་གྲྭ་བཙུན་འདི་འདྲ་ཅིག་གིས་ཨ་ནི་ད་བོད་ནང་དཔེ་དེ་ག་རེ་ཟེར་ཕྱིར་འཐེན་བྱེད་ཡ་དང་ཅིག་ཆོས་བྱེད་ཡ་ལ་ཏག་ཏག་མི་གྲངས་ཀྱི་སྒང་ནས་འདང་གི་ཡོད་ཡ་འདྲ་བོ་བཤད་སོང་། ཡིན་ན་དེ་དང་འགལ་བ་ཡིན་པ་དེ་ངོ་མ་གི་ལོ་གཅིག་གི་སྔོན་གྱི་སྲིད་གྲོས་ཀྱི་ཚོགས་འདུ་ཚོགས་དུས་སྒང་ལ་རྒྱ་མི་གི་པཎ་ཆེན་ཟེར་ཡ་ད་དེ་རྒྱ་མི་པཎ་ཆེན་དེ་གི་སྲིད་གྲོས་ནང་ནས་གྲོས་འཆར་ཞིག་བཏང་བ་རེད། དེའི་ནང་ལོགས་ན་དམིགས་བསལ་གྱི་གྲོས་ཆོད་དོན་ཡ་དེ་བོད་རང་སྐྱོང་ལྗོངས་ནང་ལོགས་ནས་གྲྭ་བཙུན་གྱི་གྲངས་འབོར་ཉུང་དྲགས་ནས་ཨ་ནི་ང་ཚོའི་རྒྱ་ཆེའི་ཆོས་དད་མི་མང་ལ་ཞབས་ཞུ་བྱེད་ཡ་གི་དེ་འདང་གི་མི་འདུག་ཨ་ནི་གྲྭ་བཙུན་མང་རུ་གཏོང་དགོས་འདུག་དེ་ལ་གྲོས་ཆོད་ཅིག་བཏོན་པ་རེད། ད་པད་མ་དབང་རྒྱལ་བཤད་ཡ་དང་དེ་གཉིས་འགལ་བ་རེད། གཉིས་ཆ་རྒྱ་ནག་དམར་ཤོག་གཞུང་གི་སྒྲིག་གཞི་ནང་གི་མི་གི་སྐད་ཆ་བཤད་དགོས་རེད། འདི་འགལ་བ་ཡོད་པའི་འདིའི་སྒང་ནས་ལྟ་དུས་སྒང་ལ་ཨ་ནི་མི་གཅིག་གིས་སྐྱག་རྫུན་ལབ་དགོས་རེད། ད་འདི་ང་སྐྱག་རྫུན་ལབ་ཡ་འདི་ང་ཚོ་གི་ད་གསལ་བོ་རེད། པད་མ་དབང་འདུས་ལྟ་བུ་ཚོ་ན་ཕྱི་ལོགས་དྲིལ་བསྒྲགས་བྱེད་གི་འགྲོ་གི་ཡོད་རེད། ཨ་ནི་ག་དུས་ན་དམར་ཤོག་གཞུང་གི་ག་རེ་བྱས་ན་ད་ག་རང་བྱེད་གི་འགྲོ་གི་ཡོད་རེད། དེ་འདི་སྒང་ལ་དོན་དངོས་སུ་བོད་ནང་ལོགས་ནས་ཆོས་དད་རང་དབང་ཡོད་མེད་དེ་ད་གསལ་བོ་རེད། དཔེར་ན་ང་ཚོ་གི་གདན་ས་གསུམ་སེ་འབྲས་དགེ་གསུམ་དེ་ངོ་མ་ང་ཚོ་ལོ་རྒྱུས་སྒང་ནས་བོད་ཆོལ་ཁ་གསུམ་སོག་པོ་ལ་སོགས་པ་ཕྱི་སོག་ལ་བྱས་པ་དང་ཕྱི་སོག་དང་ཨ་ནི་ར་ཤི་ཡ་ལ་སོགས་པ་འཛམ་གླིང་གི་སློབ་གཉེར་བྱེད་ས་གི་ལྟེ་གནས་ཅིག་ཆགས་ཀྱི་ཡོད་པ་རེད། དེ་ལ་དཔེ་དེ་གྲྭ་བ་5000་6000་7000་དེ་འདྲ་ཅིག་གནས་བསྡད་ཡོད་རེད། ད་ཁ་སང་དེ་རིང་ག་འདྲ་ཅིག་ཆགས་བསྡད་ཡོད་ང་ཚོས་གསལ་བོ་མཐོང་གི་ཡོད་རེད། བོད་རང་སྐྱོང་ལྗོངས་ནང་ལོགས་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་ནས་བསྡད་མཁན་མིན་པའི་བོད་ཆོལ་ཁ་གསུམ་གྱི་གྲྭ་བ་ཚང་མ་ཨ་ནི་སྤོས་ནས་བསྡད་ཆོག་གི་ཡོད་མ་རེད། ད་ད་ལྟ་དགོན་པ་རེ་རེ་ན་དགོན་པ་སོ་སོ་ན་གྲྭ་བ་ག་ཚད་ཅིག་འདུག་དེའི་གྲངས་འབོར་དང་ཁོ་རང་ཚོ་གི་སློབ་གཉེར་བྱེད་ཡ་ལ་ག་ཚད་ཅིག་ཚོད་འཛིན་བྱེད་ཀྱི་ཡོད་དེ་བལྟས་དུས་སྒང་ལ་ཨ་ནི་གསལ་བོ་རེད། ཆོས་དད་རང་དབང་ཡོད་མེད། ཨ་ནི་ད་ལྷག་པར་དུ་2017་ལོ་གི་ལོའི་སྐབས་སུ་ཨ་ནི་ང་ཚོ་བོད་ཀྱི་ད་འཛམ་བུ་གླིང་གི་དགོན་པ་ཆེ་ཤོས་བོད་བརྒྱུད་ནང་བསྟན་དགོན་པ་ཆེ་ཤོས་བླ་བྲང་དགོན་ལ་ག་འདྲ་ཅིག་དམ་དྲག་བྱས་སོང་། ག་འདྲ་ཅིག་གཏོར་སྐྱོན་བྱས་སོང་། གྲྭ་བ་ག་ཚད་བུད་སོང་། ད་དེ་ཚོའི་སྒང་ནས་ཅིག་ལྟ་དུས་སྒང་ལ་དཔེ་དེ་ཆོས་དད་རང་དབང་ཡོད་མེད་དེ་ད་གསལ་བོ་འཛམ་གླིང་གི་ཧ་གོ་ཡ་རེད། བྱས་ཙང་ད་ལོ་ཨ་མི་རི་ཀ་གི་ཆོས་ལུགས་ཀྱི་ཚོགས་སྡེ་དེ་འདྲ་གི་ཡང་དམིགས་བསལ་བྱས་ནས་ཨ་ནི་བོད་ཀྱི་ཆོས་དད་རང་དབང་ལ་རྡོག་རོལ་གཏོང་གི་ཡོད་ཡ་དང་ཨ་མི་རི་ཀའི་གཞུང་གི་སྟོན་རྒྱུ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ཚོ་ལྟ་དུས་སྒང་ལ་ཡང་གསལ་བོ་གསལ་རྐྱང་རེད། དེ་ད་པད་མ་དབང་འདུས་ཟེར་དགོས་ཡ་དེ་གཞུང་གི་སྐད་ཆ་བཤད་དགོས་པ་རེད། གཞུང་གི་དེ་དྲིལ་བསྒྲགས་བྱེད་དགོས་པ་རེད། གྲངས་འབོར་སྟོན་ཡ་དེ་ད་རྒྱ་ནག་གཞུང་གི་དམར་ཤོག་གི་འགྲོ་སྟངས་འདྲ་བོ་ཞིག་རེད་མ་གཏོགས་དོན་དངོས་དང་གཉིས་ཆ་ཧ་ཅང་གི་བར་ཐག་ཆེན་པོ་ཡིན་ཡ་གསལ་བོ་རེད་ལགས། གྲོས་ཚོགས་ཀྱི་གསན་ཞིབ་ཚོགས་འདུའི་སྐབས་སུ་གྲོས་ཚོགས་འཐུས་མི་གཉིས་ཀྱིས་པཎ་ཆེན་རིན་པོ་ཆེ་གི་གནད་དོན་སྐོར་ལ་བཀའ་འདྲི་ཞུས་སོང་། གྲོས་ཚོགས་འཐུས་མི་ད་ཅིག་གྷེ་རེད་གྷི་ནིས་དང་ཨ་རི་བྷི་ར་ནི་དེ་ག་ནང་བཞིན་ཧེ་ལིན་ལ་ཝ་རི་མོ་རང་གིས་ཅིག་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། ད་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་གཉིས་ཀྱིས་བཀའ་འདྲི་ཞུས་པ་སོང་ཙང་འདིའི་ཐད་ལ་ད་བཀའ་འདྲི་ཞུ་མ་དགོས་པ་བྱས་ལབ་ནས་གསུངས་སོང་། གང་ལྟར་གསུམ་ཆ་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནད་དོན་ཐད་ལ་ཐུགས་འཚབ་ཆེན་པོ་ཅིག་གནང་གི་ཡོད་པ་དང་། གནང་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་སོང་། ད་ཁོ་རང་ཚོ་གི་བཀའ་འདྲི་ཞུ་ཡས་གཙོ་བོ་དེ་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡིན་མིན། ཡིན་པ་ཡིན་ན་ག་བ་ལ་ཡོད་རེད། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་དང་ད་ཞིབ་དཔྱོད་མི་སྣ་ཚོ་གིས་པཎ་ཆེན་རིན་པོ་ཆེ་ཐུག་འཕྲད་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་གི་དྲི་བ་ཞིག་བཏང་སོང་། འདི་ལ་པད་མ་དབང་འདུས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གིས་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པ་དེ་ནི་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། You mentioned the Ganden Choeje Nyima, and maybe I would like to repeat again that he has a really healthy and happy life in Tibet and has received a good and a modern education, and we need to respect the willingness of him and also his family members. We're talking about the human rights, then we need to respect everybody's rights, including Ganden Choeje Nyima. If he don't want to be interrupted by the outside world, then we need to respect him. And it is irrational, I think, for the, you mentioned the Canadian delegation or the international delegation to come to Tibet, which may interrupt his life. དོན་དག་རྡོག་རྡོག་འདྲ་བོ་ཅིག་ད་སྙིང་བསྡུས་འདྲ་བོ་ཅིག་འདི་རེད་ཤག་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་རེད། ཨ་ནི་མི་ཚེ་སྐྱིད་པོ་བྱས་ནས་གང་ལྟར་སྐྱེལ་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་བོད་ལ་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གི་ནང་མི་དང་ཨ་ནི་ཁོ་རང་སྒེར་གྱི་ངོས་ནས་གང་ལྟར་ཕྱིའི་མི་སྣ་ཚོ་གིས་འབྲེལ་བ་བྱེད་དེ་འདྲ་འདོད་ཀྱི་ཡོད་མ་རེད། འདི་འདྲ་ཡིན་པ་སོང་ཙང་ཁོ་རང་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་སྲུང་བརྩི་བྱེད་དགོས་རེད་ཟེར་གྱི་ལན་ཅིག་བརྒྱབ་ཤག་འདི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱི་བཀའ་ལན་འདྲ་བོ་ཅིག་ག་རེ་ཡོད་པས། རེད་ལ། ད་གལ་ཏེ་དགེ་འདུན་ཆོས་ཀྱི་ཉི་མ་དང་ཁོའི་ནང་མི་གིས་ཕྱི་ལོགས་ལ་འདོད་པ་ཡོད་མེད་དེ་པད་མ་དབང་འདུས་རང་གིས་བཤད་རྒྱུ་རེད། ང་ཚོས་གིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ཨ་ནི་ཁོའི་ནང་མི་ཚང་མ་ཨ་ནི་རྒྱ་ནག་གཞུང་གིས་བཀག་ཉར་བྱས་ནས་ལོ་23་འགོར་བ་རེད། ལོ་23་ནང་ནས་འཛམ་གླིང་གི་སུ་གཅིག་ཁོ་རང་ཐུག་ཐུབ་ཡོད་པ་མ་རེད། ཨ་ནི་པད་མ་དབང་འདུས་ཀྱིས་བཤད་ཡ་གི་ཁོའི་ནང་མི་དང་དེ་ཚོ་ཨ་ནི་ཕྱི་ལོགས་དང་འབྲེལ་བ་བྱས་ནས་མ་འདོད། ཨ་ནི་དེ་ཁུ་སིམ་པོ་གི་ཕྱི་ལོགས་ཀྱི་ད་ག་རེ་ཟེར་དགོས་རེད། ལྕགས་སྲིན་པོ་མ་བཟོ་ཡ་གི་ཆེད་དུ་བཟོ་ཡ་ལ་ཨ་ནི་དགའ་བོ་མི་འདུག་ཟེར་ཡ་དེ་ཚོ་པད་མ་དབང་འདུས་ཁོ་རང་གིས་བཤད་ཆོག་མ་གཏོགས་ང་སུ་གཅིག་གིས་བདེན་དཔང་བྱེད་ཐུབ་ཀྱི་མ་རེད། འདི་དགེ་འདུན་ཆོས་ཀྱི་ཉི་མ་གི་རེ་བ་ཡིན་མིན། ཁོ་ཚོ་ནང་མིའི་རེ་བ་ཡིན་མིན་དེ་དོགས་པ་ཆེན་པོ་ཞིག་རེད། དེ་འདི་སྒང་ལ་འདི་ལ་ཅིག་བདེན་པ་རེད་ཟེར་ཚད་སུ་གཅིག་འཛིན་ཡ་གི་ཚད་འཛིན་ཡ་གི་གཞི་མ་གཞི་འདྲ་བོ་གཅིག་ཡང་ཡོད་པ་མ་རེད། དེ་རྒྱ་ནག་གཞུང་གི་ངོ་མ་ནས་ཐེངས་གཉིས་གསུམ་ཅིག་ལ་དགེ་བའི་ཆོས་ཀྱི་ཉི་མ་མཆོག་གི་སྐོར་བཤད་དུས་སྒང་ལ་བཤད་སྟངས་གཅིག་པ་གཅིག་རྐྱང་རེད། སྐད་ཆ་གསར་པ་གཅིག་ཡང་ཡོད་མ་རེད། ཁོ་དེ་ཁོ་རྦད་དེ་ཁོ་རང་གི་འཚོ་བ་བདེ་སྐྱིད་ཀྱི་འཚོ་བ་རོལ་བསྡད་པ་རེད། དེང་རབས་ཀྱི་སློབ་གསོ་རོལ་བཞིན་ཡོད་རེད། བོད་ན་ཡོད་རེད། ད་གང་ན་ཡོད། ད་མཚམས་མཚམས་བོད་ན་ཡོད་རེད་ཟེར་གོ། མཚམས་མཚམས་རྒྱ་ནག་ན་ཡོད་རེད་ཟེར། ཁོ་ཚོས་དེ་སྐད་ཆ་དེ་ཐུག་ཐུབ་ཀྱི་ཡོད་མ་རེད། དེ་འདི་སྒང་ལ་འདི་ལ་ང་ཚོ་གི་རྒྱ་ནག་གཞུང་དང་འདི་པད་མ་དབང་འདུས་གཙོས་བྱས་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་དཔོན་རིགས་ཀྱི་བཤད་ཡ་འདི་ཚོ་ལ་ང་ཚོ་ཚད་གཞི་གཅིག་ལ་འཛིན་ས་ཡོད་མ་རེད། གཞི་རྐང་འདྲ་བོ་ཡོད་མ་རེད། དངོས་གནས་དེ་འདྲ་ཁོ་རང་ཚོ་ནང་མི་ལ་འདོད་པ་མེད་ཡ་ན། ཨ་ནི་ཁོ་རང་ཚོ་ཕྱི་བ་ཐོན་ནས་སྐད་ཆ་བཤད་གི་ཞིག་ད། ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ་ཚོགས་པ་དང་ད་ལྟ་ཁ་སང་དེ་རིང་ད་གཉེན་ཚན་དང་འདི་ཚོ་ཡོད་རེད། ཨ་ནི་དངོས་གནས་ཁོ་རང་ཚོ་མཇལ་འཕྲད་བྱེད་གི་རེད། ཨ་ནི་ཁོ་རང་ཚོ་གི་ཐུག་འདོད་མེད། ང་ཚོ་ཐུག་འདོད་མེད་ཡ་རྒྱུ་མཚན་འདི་ན་འདི་འདྲ་ཡིན། རང་དབང་གི་སྒོ་ནས་དངོས་གནས་ཐུག་འདོད་མེད་ཡ་ན་ཡིན་ན་ཡིན་ཚང་མ་བརྩི་བཀུར་བྱེད་དགོས་རེད། ཁོ་རང་ཚོ་ཐོབ་ཐང་ལ་ཁོ་རང་ཚོ་ལྕགས་སྲིན་པོ་བཟོ་ཡ་ཐོབ་ཐང་ཡོད་མ་རེད། ད་ཡིན་ན་ཡང་འདི་པཎ་ཆེན་རིན་པོ་ཆེ་ཁོ་གཙོས་ཀྱི་ཁོ་རང་ཚོ་ནང་མི་ཚོའི་འདོད་པ་རེད་བས། རྒྱ་ནག་དམར་ཤོག་གི་འདོད་པ་རེད། ག་རེ་བྱས་ནས་ཨ་ནི་ཁོ་རང་གི་འཁྲུངས་ས་ནས་ཨ་ནི་བརླག་ནས་ཨ་ནི་ལོ་23་འགོར་དགོས་པ་རེད། འདི་ཚོ་ཚང་མ་གསལ་བོ་མཚོན་དགོས་རེད། འདི་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་དང་གཞུང་གིས་བཀག་ཉར་བྱས་ཡོད་ཡ་དེ་གསལ་བོ་རེད། དེ་ཁོ་སྤྱིར་བཏང་གི་མི་ཞིག་ཡིན་གི་ཕྱི་ལོགས་དང་འབྲེལ་བ་བྱེད་འདོད་མེད་ཡ་ན་ཁྱེད་ཡ་མ་རེད། ཁོ་རང་འཁྲུངས་ས་དང་ཁོ་རང་འཁྲུངས་ཡུལ་ནས་ཕ་མ་ཁོ་ཚོ་བསྡད་ན་འགྲིག་གི་རེད་བ། ག་རེ་བྱས་བསྡད་གི་མ་བཞག་རེད། ད་འདི་གསལ་བོ་རེད་བ། ང་ཚོ་གི་དེའི་མ་ཚད་ང་ཚོ་གི་ད་འབྲེལ་ཡོད་གི་དེབ་དང་འབྲེལ་ཡོད་གི་སྐབས་དེ་རིང་སྐབས་དེའི་སུ་ཡང་སྲིད་གི་སྐོར་དང་འབྲེལ་བ་ཡོད་ཡ་གི་མི་སྣ་གཙོ་བོ་དེ་ཚོ་གི་དེབ་དང་དེ་ཚོ་གི་བཤད་ཡ་ནང་ནས་གསལ་བོ་རེད་འདུག་བ། འདི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཁྱབ་བསྒྲགས་བྱས་ཉི་མ་གསུམ་གི་རྗེས་ནས་ནི་ཁོ་རང་ཚོ་གི་གནམ་གྲུ་གསུམ་དབུས་ལ་ཆོག་མཆན་བྱས་ནས་ཨ་ནི་གནམ་གྲུ་གསུམ་གི་ནང་ལོགས་ནས་ནི་སྐབས་དེར་ད་གཟོད་ཡང་སྲིད་གི་མཚན་གཞུང་ནང་ན་ཡོད་ཡ་མི་གསུམ་པོ་གནམ་གྲུ་ནང་ནས་ས་ཆ་མ་འདྲ་ཡ་མ་འདྲ་གསུམ་རེ་བྱས་ནས་ཨ་ནི་སྦས་ཅིག་ག་ཡིན་ཟེར། སྐབས་དེར་ད་གཟོད་གི་ནང་བསྟན་ནང་ཆོས་དང་འབྲེལ་བ་ཡོད་ཡ་རྒྱ་ནག་གི་དཔོན་རིགས་མཐོ་བ་དེ་ཚོས་བཤད་འདུག་བ། དེ་གསལ་བོ་རེད། ཁོ་ཚོ་བཀག་ཉར་བྱེད་ཡ་དང་དམ་དྲག་བྱས་ནས་འཛིན་བཟུང་བྱེད་ཡ་རྣམ་པ་སྒང་ནས་ཁུར་བ་མ་གཏོགས་ཅིག་གལ་ཏེ་ཁོ་ཚོ་དེ་འདྲ་བྱེད་མ་དགོས་ན་ཁོ་ཕ་ཡུལ་ནས་བཞུགས་ན་འགྲིག་གི་རེད། ཁོ་བོད་ཀྱི་ཕ་ཡུལ་ཁོ་འཁྲུངས་ས་དེ་ཚོ་མི་ཚང་མ་གི་ཤེས་གི་ཡོད་རེད། དེ་ན་མི་འདུག་བ། ལོ་23་ལ་གར་སོང་ཆ་མེད་བྱས་པ་རེད་བ། བྱས་ཙང་ད་དེ་ཁོ་པད་མ་དབང་འདུས་ཟེར་ཡ་དེ་དང་རྒྱ་ནག་གཞུང་གི་ཟེར་ཡ་དེ་ལ་ཁུངས་ལུང་གཅིག་ཡང་ཡོད་མ་རེད། དེ་མངོན་སུམ་དུ་གི་སྐྱག་རྫུན་ལབ་གི་ཡོད་ཡ་ད་གསལ་བོ་རེད་ལགས། རེད། ད་དེ་ནས་ཡང་ད་ཅིག་གི་ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་ལ་གྷེ་ནེད་གྷི་ནིས་ལགས་ཀྱིས་ད་རྒྱ་ནག་གཞུང་གི་སྐུ་ཚབ་རྣམ་པ་ཚོ་གིས་གང་ལྟར་བོད་ནང་གི་གནས་སྟངས་དེ་ཞེ་པོ་ཅིག་ཡག་པོ་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་མེད་རབས་གང་ལྟར་གདེང་ཚོད་ཆེན་པོའི་ཐོག་ནས་གསུང་གི་འདུག་ད་དེ་འདྲའི་ཡིན་པ་ཡིན་ན་བོད་ནང་ལ་རྒྱལ་སྤྱིའི་ཞིབ་འཇུག་མི་སྣ་གང་ལྟར་འགྲོ་བ་མིའི་ཐོབ་ཐང་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་གི་མི་སྣ་དེ་ཚོ་ཞིབ་འཇུག་ས་གནས་ས་ཐོག་གི་གནས་སྟངས་ད་ག་འདྲ་ཡིན་མིན་ཇི་མ་ཇི་བཞིན་ཨ་ནི་དེ་ག་ནང་བཞིན་ས་གནས་ཀྱི་མི་མང་ཚོ་མཉམ་དུ་འབྲེལ་བ་བྱས་ནས་ས་གནས་ཀྱི་གནས་སྟངས་ཞིབ་འཇུག་བྱེད་ག་ངེས་པར་དུ་བཏང་དགོས་ཀྱི་རེད། གལ་ཏེ་དེ་འདྲས་ཅིག་མ་བཏང་བ་ཡིན་ན་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་གཅིག་འབད་ཀྱི་ཡོད་རེད། གང་ལྟར་ས་གནས་ཀྱི་གནས་སྟངས་དེ་ཁོ་རང་ཚོ་བཤད་པ་ནང་བཞིན་ཅིག་མེད་པ་དེ་མངོན་གསལ་དོད་པོ་རེད་ལབ་ནས། ཚོགས་འདུ་དེ་མཇུག་སྒྲིལ་བའི་རྗེས་ལ་གྷེ་ནེད་གྷི་ནིས་ལགས་ཀྱིས་གསུངས་ཤག་ཚོགས་འདུའི་སྐབས་སུ་ཡིན་པ་ཡིན་ནའི་ཧེ་ལེན་ལེ་ཝི་ཊར་ལྕམ་ཧེ་ལེན་ལེ་ཝི་ཊར་གྱིས་གང་ལྟར་སྐུ་ཚབ་ཚོགས་པ་ཚོ་ལ་འབོད་སྐུལ་འདི་གནང་སོང་། ད་རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་གནས་སྟངས་དེ་རྒྱལ་སྤྱིའི་ཞིབ་རྟོག་མི་སྣ་ད་བོད་ནང་ལ་བཏང་ནས་དངོས་ཡོད་གནས་སྟངས་དེ་ཇི་མ་ཇི་བཞིན་ཅིག་ག་འདྲ་ཆགས་ཀྱི་ཡོད་པ་འདི་འདྲ་ཅིག་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་ཟེར་འདི་འདྲའི་ཐོག་ལ་བསམ་ཤེས་བྱེད་རོགས་བྱེད་ལབ་ནས་གསུངས་སོང་། ད་འདི་དང་སྦྲགས་ནས་ཡང་ཅིག་ཨ་རིབ་ཝི་ར་ནི་གི་བཀྲ་ཤིས་དབང་ཕྱུག་གི་གནད་དོན་ད་བོད་ཀྱི་སྐད་ཡིག་འཐབ་རྩོད་པ་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་དོ་དམ་འོག་ལ་ལྷག་བསྡད་ཡོད་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་ཨ་རིབ་ཝི་ར་ནི་གིས་བཀའ་འདྲི་ཞུ་ཡས་དེ་འདི་རེད། ད་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་གཏུག་བྱེད་པའི་སྐབས་སུ་ཁེ་ན་ཌའི་གཞུང་གི་སྐུ་ཚབ་འཐུས་མི་ཁག་ཅིག་ཁྲིམས་གཏུག་བྱེད་སའི་གི་ཁྲིམས་ཁང་ལ་འགྲོ་ཡས་ཀྱི་ཐབས་ཤེས་བྱས་པ་རེད། སྐྱོད་ཡས་ཐབས་ཤེས་བྱས་པ་རེད། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་བཏང་ཡོད་མ་རེད། ག་རེ་བྱས་ནས་བཏང་ཡོད་མ་རེད། ད་ད་ལྟའི་ཆ་ལ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གི་ཁྲིམས་ཁང་གིས་ཐག་གཅོད་ག་རེ་བྱས་ཡོད་རེད། སྐད་ཡིག་སྲུང་སྐྱོབ་ལ་འཐབ་རྩོད་བྱས་པ་དེ་ཁ་བྲལ་གྱི་ལས་དོན་ཅིག་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ནས་དྲི་བ་བཏང་བ་རེད། འདི་ལ་པད་མ་དབང་འདུས་ལགས་ཀྱིས་བཀའ་ལན་གནང་བ་དེ་ཁོ་རང་གི་སྐད་སྒྱུར་གྱིས་ཕབ་སྒྱུར་བྱས་པའི་ནང་ནས་ཟུར་འདོན་བྱས་པ་ཐུང་ཐུང་ཅིག་གསན་ན། There's no conflict or between the protection of the Tibetan local spoken and written language and the protection of and the rule of law. I think that is the person you mentioned. What he said is to protect the local languages, no matter in spoken or written. But what he did is to incite the separatist activities. And we need to focus on what he really did, but rather than what he said. པད་མ་དབང་འདུས་ལགས་ཀྱིས་གསུང་ཡས་ནང་དོན་གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡས་དང་ཁྲིམས་ཀྱི་དབང་སྒྱུར་གཉིས་ཀྱི་བར་ལ་འགལ་ཟླ་ཡོད་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་རང་གིས་གསུང་ཡས་དེ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ལབ་ནས་གསུངས་ཡོད་རེད། ལས་དོན་བྱས་དོན་དངོས་པོའི་ཐོག་ལ་ལས་དོན་བྱས་ཏེ་ཁ་བྲལ་གྱི་ལས་དོན་བྱས་ཡོད་རེད། བྱས་ཙང་ད་འདི་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ཅིག་ད་གང་ལྟར་རྡོག་རྡོག་འདྲ་ཅིག་འདི་གསུངས་ཤག་འདིའི་ཐད་ལ་སངས་རྒྱས་སྐྱབས་ལགས་ཀྱིས་ལན་འདེབས་ཤིག་གནང་དང་། རེད་ལ། ད་པད་མ་འོ་དེ་གི་ངས་དེ་ཁོང་ཆ་ཚང་ཅིག་ཉན་ཡིན། ཁོ་རང་རྒྱ་སྐད་ནང་ནས་མར་བཤད་ཀྱི་ཡོད་རེད་བ། ད་སྐབས་དེར་ད་དུང་ཁོང་ག་རེ་བཤད་སོང་ན། ད་པད་མ་འོ་དེ་སྐད་ཆ་དེ་ཁ་མཚར་པོ་ཞེ་པོ་ཅིག་ཡོད་རེད། གཅིག་གིས་ཁོ་གི་རྒྱ་ནག་དམར་ཤོག་དང་པད་མ་དབང་འདུས་ཀྱི་བོད་ཟེར་ཡ་དེ་ཁོ་བོད་རང་སྐྱོང་ལྗོངས་ད་བོད་རང་སྐྱོང་ལྗོངས་གོ་ཡོད་རེད། དེ་ཡིན་ཙང་ཁོ་ལ་ཁོ་ར་བོད་རང་སྐྱོང་ལྗོངས་ནས་རང་ལུས་མེར་སྲེག་བྱེད་ཡ་བྱུང་མ་སོང་། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཉེ་བའི་ཉེ་འཁོར་གྱི་ཁྱིམ་མཚེས་དང་ཞིང་ཆེན་དེ་ཚོ་ནས་བྱུང་ཡོད་རེད་འདྲ་བོ་དེ་འདྲ་བྱས་སོང་ཨ། དེ་འདི་ལ་ཁོ་ཡང་བོད་རང་སྐྱོང་ལྗོངས་ད་ཁོ་ཅི་ཡ་ཤེས་ཀྱི་མེད་ཡ་འདྲ་བོ་ཅིག་བྱས་ཡོད་རེད། ད་བཀྲ་ཤིས་དབང་འདུས་ཀྱི་གནད་དོན་ཡིན་ན་ཁམས། ད་ལྟ་ཞིང་ཆེན་ནང་ནས་གི་ན་མཚོ་སྔོན་ཞིང་ཆེན་ནང་ལོགས་རེད། ད་དོན་དེ་འདི་ཁོ་བཀྲ་ཤིས་དབང་ཕྱུག་གི་གྱོད་དོན་འདི་ཤེས་ཀྱི་ཡོད་མེད་དོགས་པ་རེད། དེ་འདི་གི་ལ་ད་ཁོ་རང་གི་ལན་འདི་དེ་འདྲ་སྤྱིར་བཏང་གི་རྒྱ་ནག་དམར་ཤོག་གཞུང་གི་རྒྱལ་ཁབ་གང་ཞིག་ཡིན་ན་ཅིག་ངོ་བོ་དེ་གོ་ད་སྐད་ཆ་བཤད་སྟངས་དེ་རེད། གཙོ་བོ་ཁོ་བཤད་ཡ་དེ་ཁ་གཡར་ནས་འདི་འདྲ་དེ་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལ་ཁ་གཡར་ནས་ཨེ་ཅིག་བྲིས་ཡོད་པ་རེད་དེ་དེ་བཤད་དགོས། ད་དོན་དམ་པའི་ང་ཚོ་གི་བཀྲ་ཤིས་དབང་ཕྱུག་གི་གནད་དོན་འདི་ང་ཚོ་རྦད་དེ་འཛམ་གླིང་ནས་གསལ་པོ་མཁྱེན་བསྡད་ཡོད་ཡ་ཅིག་རེད། ཁོ་རང་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ཡང་སོང་ནས་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་སྒོ་ནས་འབྲེལ་ཡོད་ཀྱི་ཁྲིམས་ཁང་ལ་ཡར་གཏུག་བཤེར་བྱེད་ཡ་དེ་འདྲ་གནས་སྟངས་ཤིག་རེད། དེ་མ་གཏོགས་དོན་དག་ཅི་ཡང་ཡོད་མ་རེད། ད་ཡིན་ན་བཀྲ་ཤིས་དབང་འདུས་འཇུས་ནས་ད་བར་དུ་ཁྲིམས་ཁང་ནང་ནས་ཁྲིམས་རྩོད་བྱེད། ཁྲིམས་རྩོད་བྱེད་དུས་སྒང་ལ་ཁྲིམས་རྩོད་བྱེད་ཀྱི་ཡིན་ཟེར་དུས་སྒང་ལ་ཨ་ནི་ཁྲིམས་རྩོད་བྱེད་པའི་སྐབས་སུ་རྒྱལ་ཁབ་མང་པོ་ཞིག་ཁ་ན་ཌ་གཙོས་ཀྱི་ཨ་མི་རི་ཀ་ལ་སོགས་པ་གི་གཞུང་ཚབ་ཀྱི་ལས་བྱེད་ཕར་བཏང་ནས་ཨ་ནི་ཁྲིམས་ར་ནང་འགྲོ་ཡ་གི་ཆོག་མཆན་ཞུས་ཡ་རེད། ཡིན་ན་ཁོ་ཚོ་ཅི་ཡང་བཏང་ཡོད་པ་མ་རེད། དེ་ལྟར་དུ་དངོས་གནས་ཀྱི་བཀྲ་ཤིས་དབང་ཕྱུག་གི་ཁ་བྲལ་གྱི་ལས་ཀ་བྱས་ཡོད་ན་ཁྲིམས་ཁང་ལ་བཏང་བཞག་ན་དཔེ་དེ་གསལ་པོ་གསལ་རྐྱང་ཕྱི་གསལ་ནང་གསལ་ཆགས་འགྲོ་གི་རེད་བ། ཨ་ནི་ཁོ་ཚོ་ཁུངས་སྐྱེལ་ཡོད་ན་དེ་ཁུངས་སྐྱེལ་མ་ཐུབ་ཡ་དེ། བཀྲ་ཤིས་དབང་ཕྱུག་ད་བར་དུ་ཁྲིམས་ར་ཚོགས་རེད། ད་བར་དུ་ཁྲིམས་ཐག་བཅད་ཡོངས་གྲགས་ཀྱི་ཁྲིམས་ཐག་བཅད་ཐུབ་ཀྱི་ཡོད་མ་རེད། གཉིས་པ་སྒང་ནས་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ཆ་རྒྱ་མི་རེད། ཁོ་ཚོ་གི་ཁྲིམས་ར་ཚོགས་པའི་རྗེས་ནས་གསལ་པོ་བྱས། གསལ་པོ་བྱས་ཁྲིམས་ཀྱི་རྒྱ་ནག་གཞུང་གི་ཁྲིམས་ཀྱི་སྒང་ནས་བཤད་སོང་ན་བཀྲ་ཤིས་དབང་ཕྱུག་གི་རྒྱ་སྐད་ད་ལྟའི་ལས་ཀ་བྱས་མེད་ཡ་བས་དེ་ཁུངས་སྐྱེལ་བྱས་ཡོད་རེད། ཁྲིམས་ར་ནང་ནས་ད་ལྟ་ཁུངས་སྐྱེལ་བྱས་ཡ་རེད། ཕྱི་ལོགས་ཡང་དེ་འདྲ་གསལ་པོ་ཡིན་པ། ད་བཀྲ་ཤིས་དབང་ཕྱུག་ཁོ་རང་གིས་ཡང་གསལ་པོ་བྱས་ཡ་རེད། ཁྲིམས་རྩོད་པ་གཉིས་ཆ་གིས་ཡང་གསལ་པོ་བས་དེ་ཁ་བྲལ་དང་འབྲེལ་བ་མེད་ཡ་དེ་གསལ་པོ་ཆགས་རེད། དེ་འདི་སྒང་ལ་ད་ཁྲིམས་ཁང་ནས་ད་བར་དུ་ཡང་ཁྲིམས་ཀྱི་ཨ་ནི་ཁྲིམས་ཐག་གཅོད་ཐུབ་ཀྱི་མེད་ཡ་གི་ཉེས་པ་བཙུགས་ཡ་དེ་རྒྱ་གི་ཁ་བྲལ་རེད། ཁ་བྲལ་བཏང་ཡ་རེད། ཡིན་ན་ད་བར་དུ་ད་ཁྲིམས་ཐག་གཅོད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ན་ཁོ་ཚོས་གི་རྒྱ་ནག་གཞུང་གིས་ཉེས་པ་བཙུགས་ཡ་གི་ཁ་བྲལ་རྒྱ་གི་ཁ་བྲལ་ཟེར་ཡ་དེ་ཁྱོན་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། དཔང་རྟགས་ཅིག་ཡང་ཡོད་གི་ཡོད་མ་རེད། དེ་འདི་སྒང་ལ་ད་བར་དུ་ཁྲིམས་ཐག་བཅད་མ་ཐུབ་ཡ་གནས་སྟངས་དེ་རེད། དེ་འདི་སྒང་ལ་པད་མ་དབང་འདུས་ཀྱི་ལན་འདེབས་དེ་ད་ཕྱིའི་གདམས་པ་སྒང་ནས་བལྟས་ན་ལན་བརྒྱབ་ཡོད་ལན་བཏབ་ཡོད་ཡ་འདྲ་བོ་རེད། དོན་དམ་པའི་ཁོང་བཀྲ་ཤིས་དབང་ཕྱུག་གི་གྱོད་གཞི་དེ་ཡིན་ལ་ལན་ཅིག་ཡང་བརྒྱབ་ཡོད་མ་རེད། དེ་ཁ་གཡར་ས་ཅིག་རེད། ཁོ་ག་རེ་བྱས་ཡ་ན་དེ་ལྟ་དགོས་རེད། དེ་ཁུངས་མེད་ན་ང་ཚོ་གི་དེ་འདྲ་ཉེས་པ་གཏོང་གི་མ་རེད། ཁུངས་ག་རེ་ཡིན་ཟེར་ཁོ་གསལ་པོ་རྒྱ་ནག་བཟོ་ཡོད་ཡ་ཡོད་མ་རེད། ཁོ་ད་ལྟ་གི་འདི་ལན་འདེབས་དེ་སྒང་ལ་དེ་སྒང་ནས་བཤད་ཡ་མ་སོང་། དེ་འདི་སྒང་ལ་བཀྲ་ཤིས་དབང་ཕྱུག་གི་གྱོད་གཞི་དེ་འཛམ་གླིང་གསལ་པོ་མཁྱེན་གྱི་ཡོད་རེད། ད་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་པ་བཙུགས་ཡ་རེད། ཡིན་ན་ཉེས་པ་བཙུགས་ཡ་གི་དཔང་རྟགས་དང་ཁུངས་སྐྱེལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་རྦད་དེ་གསལ་པོ་གསལ་རྐྱང་རེད་ལགས། རེད། པད་མ་དབང་འདུས་ཀྱི་དྲི་བ་ཁ་ཤས་ཅིག་གི་ཐོག་ལ་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དང་འབྲེལ་བའི་དྲི་བ་ཅིག་གི་ཐོག་ལ་ཅིག་གསུངས་སོང་། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གང་ལྟར་དྲི་བ་ཁ་ཤས་ཅིག་གི་ཐོག་ལ་ཁོ་རང་གིས་རྒྱ་ནག་དེ་ཁྲིམས་ཀྱིས་སྐྱོང་བའི་གི་རྒྱལ་ཁབ་ཅིག་ཡིན་པ་དང་ཁྲིམས་ཀྱི་ལམ་ལུགས་ལྡན་པའི་གི་རྒྱལ་ཁབ་ཅིག་ཡིན་པའི་གི་རྣམ་པ་ཅིག་སྟོན་ཐབས་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་པ་དེ་འདྲས་ཅིག་མ་རེད། གང་ལྟར་ཁྲིམས་ཐོག་ནས་ཐག་གཅོད་བྱས་པའི་གི་གནད་དོན་ཅིག་ཡིན་པ་ཅིག་འགྲེལ་བཤད་རྒྱག་གི་འདུག་རྒྱ་ནག་དེ་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད་པས། ད་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་རེད་ཟེར་དུས་ཙམ་པ་རྣམ་པ་ཚོ་ལ་ཚོར་བ་འདྲ་བོ་ཅིག་ག་འདྲས་ཡོང་གི་འདུག་པས། རེད་ལ། ད་རྒྱ་ནག་དེ་ཁྲིམས་ཀྱིས་སྐྱོང་གི་ཡོད་ཡ་ཁྲིམས་སྐྱོང་གི་རྒྱལ་ཁབ་ཅིག་ཡིན་མིན་འཛམ་གླིང་གི་གསལ་པོ་ཧ་གོ་གི་ཡོད་རེད། དེ་མ་ཚད་རྒྱ་ནག་དམར་ཤོག་པས་ཧ་གོ་གི་ཡོད་རེད། བྱས་ཙང་ཁྲིམས་ཀྱིས་སྐྱོང་གི་མེད་ཙང་ཨ་ནི་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་ཁོ་རང་གི་ཅིག་དྲིལ་བསྒྲགས་བྱེད་ཡ་དང་ཕྱི་ལོགས་ལ་ལབ་བསྡད་ཡ་གལ་ཆེན་པོ་ཅིག་དེ་ཁྲིམས་ཀྱིས་སྐྱོང་གི་ཡིན་ཟེར་ལབ་ཀྱི་ཡོད་རེད། གལ་ཏེ་རྒྱ་ནག་དམར་ཤོག་ཁྲིམས་ཀྱིས་སྐྱོང་གི་ཡོད་ན་ཞི་ཅིན་ཕིང་གཙོས་ཀྱི་རྒྱ་ནག་དམར་ཤོག་གི་འགོ་ཁྲིད་དེ་ཚོས་ང་ཚོའི་རྒྱལ་ཁབ་འདི་ཁྲིམས་ཀྱིས་སྐྱོང་གི་ཡིན་ཁྲིམས་ཀྱིས་སྐྱོང་གི་ཡིན་ཟེར་སྐད་ཆ་དེ་བཤད་དགོས་ཡ་ཡོད་མ་རེད་བ། དེ་འདི་སྒང་ལ་ཁྲིམས་ཀྱིས་སྐྱོང་གི་མེད་ཡ་གསལ་པོ་རེད། རྒྱ་ནག་དམར་ཤོག་གིས་ངོས་ལེན་བྱེད་ཀྱི་ཡོད་རེད། དེ་གསལ་པོ་རེད། དེ་འདི་སྒང་ལ་ད་ཞི་ཅིན་ཕིང་གིས་མ་འོངས་པ་ན་ང་ཚོའི་རྒྱལ་ཁབ་འདི་ཁྲིམས་ཀྱིས་སྐྱོང་གི་ཡིན་ཁྲིམས་ཀྱིས་སྐྱོང་གི་ཡིན་ཟེར་གོ་དེ་དོན་དག་གཅིག་རེད། ད་གསལ་པོ་རེད། ཁྲིམས་ཀྱིས་སྐྱོང་གི་མེད་ཡ། ཁྲིམས་ཀྱི་སྒང་ལ་སུ་བསྡད་པ་རེད། དམར་ཤོག་ཚོགས་པ་བསྡད་པ་རེད། དམར་ཤོག་ཚོགས་པ་དབང་ཆ་དེ་ཁྲིམས་ལས་ཆེ་ཡ་ཡིན་པ་དེ་ད་འཛམ་གླིང་ཡོངས་གྲགས་རེད། གཉིས་པ་ད་ནི་ད་ལྟ་གི་ བཀྲ་ཤིས་དབང་ཕྱུག་གི་གྱོད་གཞི་དང་འབྲེལ་ནས་ཨ་ནི་མཐུན་དགོས་སྐོར་བཤད་ན། ཨ་ནི་ཁྲིམས་ཀྱི་ཐོག་ནས་ཉེས་པ་ཁྲིམས་འགལ་ཅི་ཡོད་མེད་དེ་ཉེས་པ་འཛུགས་མཁན་དང་། ཁྲིམས་ཀྱི་སྒང་ནས་འགྲེལ་བཤད་རྒྱག་མཁན་ཁྲིམས་རྩོད་པ་རེད། བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ཡོད་རེད། གཉིས་ཆ་གི་དཔེ་དེ་གསལ་བོ་བྱས་ནས་ཁུངས་སྐྱེལ་ནས་ཁོ་རང་གི་རྒྱལ་ཁབ་ཁ་བྲལ་དང་འབྲེལ་བ་མེད་ཡ། ཁོ་རང་གིས་ག་རེ་བཤད་ཡ་ཡིན་པ་དེ་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་ཁྲིམས་དང་མཐུན་པའི་སྒོ་ནས་ཨ་ནི་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ཀྱི་ཡོད་རེད། ཉམས་ཞིབ་གཏིང་ཟབ་པོ་དང་ཞིབ་ཚགས་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ་ཨ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།